ལགས་སོ། ད་དེ་རིང་འདི་བགྲོ་གླེང་གོ་སྒྲིག་གནང་མཁན་སྐབས་བདེ་དོན་ལྷན་ཚོགས་སྐབས་53པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་། ད་ག་ནང་བཞིན་གྱི་འདིའི་ནང་ལ་མཉམ་ཞུགས་གནང་མཁན་སློབ་མ་ཡོངས་ལ་གུས་མོས་མཛའ་ཞིང་བརྩེ་བའི་ངོས་ནས་ཚུར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལྟ་འདི་གཏམ་བཤད་དེ་འགོ་མ་བཙུགས་སྔོན་ལ་ཚིག་ཁ་ཤས་ཞུས་ན་བསམ་སོང་། སྤྱིར་བཏང་ད་ང་ཚོ་འདི་སློབ་གླིང་འདི་ལ་གནས་ནས་ང་འདྲ་བྱས་ན་ད་ལྟ་2022ལོའི་དུས་སུ་བྱས་ནས་སྤྱི་ཟླ་10པ་ནང་ལ་འབྱོར་ཡོད་རེད། ད་རྒྱལ་སྤྱི་གི་ལོ་བརྩི་བ་ཡིན་ན་ལོ་3དང་བོད་ཀྱི་ལོ་བརྩི་བ་ཡིན་ན་ལོ་5འདྲ་བོ་དུས་སུ་ཆགས་བསྡད་ཡོད་རེད། ང་ཚོ་ཕན་ཚུན་ལ་གཅིག་གིས་གཅིག་གཅིག་མཐོང་བསྡད་པ་ཙམ་གྱི་རེད་མ་གཏོགས། འབྲེལ་བ་འདྲ་བོ་དེ་འདྲ་གང་ཡང་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཀྱིས་ནི་ད་ལྟ་དེ་དྲི་བ་བཏང་དུས་ཙམ་པ་ལ་འོ་ད་གཏམ་བཤད་གནང་མཁན་གཅིག་ལབ་ན་ཡང་སྟབས་བདེ་བོ་ཡོད་ཀྱི་མ་རེད། ཅིག་འཚེར་སྣང་དང་ཞེད་སྣང་དེ་འདྲ་གང་ཡང་མེད་པའི་སྒོ་ནས། ཅིག་དོགས་པ་རྣམ་རྟོག་གང་ཡོད་པ་ཡིན་ན་ཆུང་ཆུང་ཅིག་ཡོད་པ་ཡིན་ན་ཡང་དྲི་བ་བཏང་རོགས་གྱིས། ད་ང་ཚོ་བགྲོ་གླེང་གི་རྣམ་པ་ཡིན་དུས་ངས་གང་ཤེས་པ་དེ་མར་ལན་ཞུ་ཆོག་པ་ཅིག་དེ་ནས་ཡང་མ་ཤེས་ན་ང་ཚོ་ཕན་ཚུན་ལ་བགྲོ་གླེང་བྱེད་ཡ་དུ་དུས་ཕྱིན་ན་དེ་སྤྱིར་བཏང་གི་རྩ་བའི་གི་དེ་རིང་དེ་སློབ་སྦྱོང་ཡར་རྒྱས་བཏང་ཡ་གི་དམིགས་ཡུལ་དང་ང་ཚོ་དགོས་པ་རྒྱུ་མཚན་དེ་འདྲ་ཡིན་པ་སོང་ཙང་། ད་དེ་རིང་ང་གི་བརྗོད་བྱ་དེ་ཏོག་ཙམ་ཅིག་ཁག་ཁག་འདྲ་བོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་འདི་ནང་ལ་ད་ཆོས་བརྒྱུད་ལྔ་གི་དུས་ཕྱིན་ན་འཆད་རྩོད་རྩོམ་གསུམ་བྱེད་ས་ཡོད་རེད། དེ་ཡིན་ན་རྣམ་པ་ལྷན་རྒྱས་ད་མང་པོ་ཅིག་ཡང་བོན་པོའི་གི་གཞུང་ལུགས་དང་ཅིག་ཆ་རྒྱུས་དེ་ཙམ་གྱི་མེད་དུས་ཙམ་པ་ལ། ག་འདྲ་འདྲ་བོ་ཅིག་ཡོད་ན་བསམ། ད་སྔ་མ་གི་ཅིག་བཤད་སྲོལ་དང་དེ་འདྲ་གི་མང་པོ་ཅིག་གི་ཅིག་མ་འདྲ་བ་འདྲ་བོ་ཅིག་རྣམ་པ་ཅིག་མཐོང་གི་ཡོད་རེད་བ། མ་འདྲ་བ་དང་ཅིག་བཤད་སྟངས་མ་འདྲ་བ་དང་ཡང་གོ་སྟངས་མ་འདྲ་བ་དང་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཚིག་ཡག་བཙོག་བཟང་ངན་གང་ཡོང་ལ་མ་ལྟོས་པ་ཨ་ནི་ཅིག་དྲི་བ་ག་རེ་ཡིན་ན་ཡང་གཏོང་ཤག་ཤག་བྱས་ན་བཏང་རོགས་གྱིས། ང་འདྲ་བོ་བྱས་ན་སྣ་ཁ་རྣམ་རྟོག་གང་ཡང་མེད་གོ། སྤྱིར་བཏང་ང་ད་ལྟ་དེ། ང་རང་གི་བསླབ་པ་སློབ་གཉེར་བྱེད་ས་དེ་བོན་པོའི་གི་ཁོར་ཡུག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ང་འཚར་ལོངས་བྱེད་ས་དེ་ང་རང་ནང་གཅིག་པུ་བྱས་པ་ཡིན་ན་ཨ་མ་དགེ་ལུགས་རེད། ངེད་ཀྱི་ཅོ་ཅོ་ད་ལྟ་ནང་བཏང་མཁན་དེ་རྙིང་མ་རེད། དེ་འདྲ་ཡིན་དུས་ཆུང་ཆུང་དུས་ནས་འཚར་ལོངས་བྱེད་ས་དེ་ཆོས་བརྒྱུད་ཀྱི་དབྱེ་བ་མེད་པ་དུས་སུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དཀའ་ངལ་ཅིག་གང་ཡང་ཡོད་མ་རེད། ཨ་ནི་ཡང་ཅིག་ས་ཆ་གཞན་དག་ལ་བཤད་སྟངས་ལ་བོན་པོ་དེ་ཏོག་ཙམ་མ་འདྲ་བ་འདྲ་བོ་དང་ད་ཅིག་ནང་པ་ཡིན་མིན་དང་ད་ག་ནང་བཞིན་གྱི་ལོ་རྒྱུས་དང་དེ་འདྲའི་གི་ཁ་ནས་བཤད་སྟངས་མ་འདྲ་བ་མང་པོ་ཅིག་ཡོད་རེད། དེ་འདྲའི་གི་སྐོར་ལ་རྣམ་པ་ལྷན་རྒྱས་ཅིག་དོགས་པ་དང་སྣ་ཁ་རྣམ་རྟོག་དེ་འདྲ་ཡོད་པ་ཡིན་ན་ཁག་ཐོག་ཡིན་ཤག་ཤག་བྱས་ནས་དྲི་བ་བཏང་རོགས་གྱིས། འོ་དེ་ངས་འབོད་སྐུལ་ཞུ་གི་ཡོད། ད་དེ་རིང་ང་གི་བརྗོད་བྱ་དེ་ད་ལྟ་དེ་ཁ་སང་དེ་ཁ་བྱང་དེ་ང་གནང་སོང་དུས་བྱེད་དུས་ཆོས་བརྒྱུད་གཞན་ལས་བོན་གྱི་རྫོགས་པ་ཆེན་པོའི་ཐུན་མིན་ལྟ་ཚུལ་སྐོར་གླེང་བ་ཟེར་ད་དེ་འདྲ་ཞིག་གནང་བཞག་སྤྱིར་བཏང་ཐུན་མོང་དང་ཐུན་མོང་མ་ཡིན་པ་ལབ་དུས་ད་འདི་གི་ཚིག་དེ་ཐུན་མིན་གྱི་ལྟ་ཚུལ་ཐུན་མོང་མ་ཡིན་པ་ལབ་ཡ་དེ་མང་པོ་ཞིག་སླེབས་ཡོང་གི་འདུག་ང་བགྲོ་གླེང་དེ་འདྲ་མང་པོ་ཞིག་ཡར་མར་ལ་འགྲོ་དེ་འདྲ་བྱེད་ཡོང་དུས་ཙམ་པ་ལ་མང་པོ་ཞིག་གིས་སོ་སོའི་གི་མིག་གི་མདུན་ལ་མཐོང་བསྡད་ཡ་དེ། ཅིག་ཐུན་མོང་མ་ཡིན་པ་ཡིན་ལབ་ནས་བཤད་བསྡད་མཁན་དེ་འདྲའི་མང་པོ་ཞིག་འདུག་ང་འདྲ་བོ་ཅིག་ཡིན་ན་དེ་བཤད་ཡ་གི་སྤོབས་པ་དང་གདེང་ཚོད་དེ་འདྲ་ཞེ་དྲག་མེད། གང་ཡིན་ཟེར་ན་ཐུན་མོང་མ་ཡིན་པ་ཡིན་ལབ་པ་བྱས་པ་ལ་དང་པོ་མང་པོ་ཅིག་མཐོང་དགོས་ཀྱི་ཡོད་རེད་བ། ཆོས་བརྒྱུད་གཞན་དག་དང་དཔེ་ཆ་གཞན་དག་མང་པོ་ཅིག་བལྟ། ཐོས་པ་བྱེད། བསམ་པ་བྱེད། སྒོམ་པ་བྱེད། ཨ་ནི་སོ་སོ་གིས་མཐོང་བསྡད་པ་དེ་འོ་དེ་ཐུན་མོང་མ་ཡིན་པ་རེད་འདུག་ཚིག་དེ་ཐུན་མོང་མ་ཡིན་པ་རེད་ཤག་འགྲེལ་བ་རྒྱག་སྟངས་དེ་ཐུན་མོང་མ་ཡིན་པ་རེད་ཤག་འདི་བཤད་སྟངས་ཐུན་མོང་མ་ཡིན་པ་ཅིག་ཡིན་ཙང་དེ་ཤེས་ཐུབ་དགོས་རེད་མ་གཏོགས་སོ་སོ་གི་མིག་སྔུན་དེ་མཐོང་བསྡད་ཡ་དེ་ཐུན་མོང་མ་ཡིན་པ་ཡིན་ཙང་ཤེས་བསྡད་ན་ཏག་ཏག་ཅིག་འགྲོ་གི་མེད་པ་སོང་ཙང་། དེ་རིང་ང་གི་བརྗོད་བྱ་དེ་ཕལ་ཆེར་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད་ལབ་ན་ངས་ཀྱིས་དེ་ཤེས་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་ལྟ་བོན་པོའི་གི་གཞུང་ནང་ལོགས་ལ་ད་ཅིག་ག་རེ་ག་རེ་བསྟན་ཡོད་མེད་དང་དེའི་གི་ནང་ནས་ད་ལྟ་རྫོགས་པ་ཆེན་པོའི་གི་ད་ཕྱག་དཔེ་དང་དེ་སོགས་ཀྱི་སྐོར་ནས་རྣམ་པ་ལྷན་རྒྱས་མ་འོངས་པ་ལ་ལབ་ན་རེད། ད་ད་ལྟ་ནས་ཅིག་ཞིབ་འཇུག་བྱེད་མཁན་དང་མདོར་བསྡུས་པ་ཡིན་ན་དེ་འདྲ་ཡིན་པ་སོང་ཙང་ངས་ཀྱི་ལོ་རྒྱུས་དང་མ་སྦྲགས་ནས་དེ་འདྲ་བྱས་ན་ཚིག་ཁ་ཤས་ཅིག་མར་ཞུ་ཡ་གི་འབད་རྩོལ་བྱེད་ཀྱི་ཡིན། ཁ་ཐོག་ཡང་ལྟ་བ་དང་སྒོམ་པ་དང་སྤྱོད་པ་དང་འདི་རེད་ཟེར་བཤད་བཏང་པ་ཡིན་ན། ང་ཚོ་ལོ་རྒྱུས་ཁོངས་ནས་མ་བཤད་ན་ཡིད་མི་ཆེས་པའི་རྒྱུར་འགྱུར་གསུངས་པའི་དཔེ་ལྟར་དུ་ཏག་ཏག་ཞིག་བསྡད་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ད་ལྟ་ཕྱག་དཔེ་དང་མཉམ་དུ་ལ་མར་ཅིག་ངོ་སྤྲོད་ཞུས་བཞག་པ་ཡིན་ན། མ་འོངས་པ་རྣམ་པ་ལྷན་རྒྱས་ད་གཞུང་གི་སྐོར་ནས་དེ་འདྲའི་ལྟ་གྲུབ་ཀྱི་སྐོར་ནས་ཉམས་ཞིབ་བྱེད་མཁན་དེ་འདྲའི་ཏན་ཏན་མང་པོ་ཡོང་གི་རེད་ལ། ད་ལྟ་ཡང་ཆེད་དུ་བྱེད་བཞིན་པ་ཡིན་དུས་ཙམ་པ་ལ། འོ་བོན་པོའི་གི་དཔེ་ཆ་འདི་ལྟ་དགོས་འདུག་དཔེ་ཆ་འདི་འདྲ་ཅིག་འདུག་དེ་དུས་རབས་འདི་འདྲ་ཅིག་ནང་ལ་བྱུང་ཤག་མཛད་པ་པོ་འདི་འདྲ་རེད་འདུག་བསམ་བསམ་འདྲ་བོ་ཅིག་ཏོག་ཙམ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། གཞན་མི་ཚོ་ང་ཚོ་རྫོགས་པ་ཆེན་པོའི་གི་ལྟ་བ་དང་དེ་འདྲའི་གི་སྐོར་ནས་བཤད་དགོས་ན་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཡོད་རེད། ག་རེ་ཟེར་ན། ནམ་མཁའ་སྟོང་པ་ལ་ལག་པ་གཡུག་དེ་རེད་བཟོ་འདྲ་བོ་ཅིག་རེད་མ་གཏོགས་ཅིག་ཟིན་ས་དང་དེ་འདྲའི་ཁག་པོ་རེད། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་མྱོང་བ་དང་དེ་འདྲ་གང་ཡང་ཡོད་མ་རེད་བ། རྫོགས་ཆེན་གྱི་ཉམས་ལེན་ཟེར་ཡ་དེ་མྱོང་བ་ཅིག་མེད་ཚར་དུས། བཤད་ཡོང་ན་ཁ་ཤས་དེ་ལབ་དགོས་རེད་ད། ག་རེ་ཟ། བློ་ སྨན་པ་དེ་ཚོ་དེ་བཤད་འགྲོ་དུས་སྙིང་འགག་འགྲོ་གི་རེད། སྙིང་འགག་ལབ་ན་དགོང་དག་བློ་ནང་ལ་ཤོང་གི་མ་རེད་ལབ་དགོས་རེད། བློ་ནང་ལ་མི་ཤོང་དེ་འདྲ་ཆགས་འགྲོ་གི་རེད་ལ། ད་དེ་སྙིང་འགག་འགྲོ་གི་ཡོད་མེད་ད་མི་ཤེས། དེ་ཡིན་ན་དེ་གི་ལྟ་བ་དེ་དེ་འདྲའི་རྟོགས་པ་དེ་སོ་སོ་ལ་ཅིག་ཉམས་མྱོང་འདྲ་བོ་དེ་མྱོང་བ་འདྲ་བོ་ཅིག་ཏིག་ཙམ་མེད་ཚར་དུས་ཙམ་པ་ལ་དེ་ག་ས་ནག་ཁུང་ནང་ལ་ལག་པ་གཡུག་པ་ཉིད་དེ་གཅིག་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངས་ད་ལྟ་དེ་དཔེ་ཆ་དེ་ཚོ་མར་ཏིས་ཏིས་ངོ་སྤྲོད་བྱས་བཞག་པ་ཡིན་ན་རྣམ་པ་ལྷན་རྒྱས་ལ་ཏིས་ཕན་ཐོགས་ལས་ཡག་ག་ཡོད་རེད་བསམ་གི་འདུག་ར། དེ་འདྲ་ཡིན་དུས། ད་ལྟ་དེ་ཤོ་ལོ་ཀ་དེ་བསྟན་པའི་སྲོལ་འབྱེད་ཤེས་རབ་མོ་དང་བསྟན་པ་སྐྱོང་མཁན་བརྒྱུད་འཛིན་རིག་འཛིན་དང་བསྟན་པ་སྤེལ་མཁན་བསྟན་འཛིན་སྐྱེས་བུ་རྣམས་སྒོ་གསུམ་དད་མོས་གུས་པས་ཕྱག་འཚལ་ལོ། ད་དེ་རེད། ད་ལྟ་དེ་བསྟན་པའི་གི་སྲོལ་འབྱེད་དེ་གཡུང་དྲུང་བོན་གྱི་ལུགས་ལ་ད་ལྟ་དེ་བདག་ཅག་གི་སྟོན་པ་ཤེས་རབ་མོ་ད་དེ་ཆགས་དེ་ཡོད་པ་དེ་རྣམ་པ་ལྷན་རྒྱས་ཕལ་ཆེར་མང་ཆེ་བ་གིས་ཤེས་ཀྱི་ཡོད་ཀྱི་རེད། བདག་ཅག་གི་སྟོན་པ་ཤེས་རབ་མོ། ད་ལྟ་དེ་ད་སྐུ་སྐྱེ་བ་བཞེས་ནས་ཅིག་མི་ལོ་18000་ལྷག་ཙམ་ཟེར། གང་ལྟར་མི་ལོ་18142་ཅིག་འགྲོ་རེད་ཟེར་གྱི་མི་འདུག་ད་དེ་རིང་འདྲ་བོ་ཅིག་ལོ་མང་པོ་ཅིག་བརྩི་གི་ཡོད་རེད། དེ་བརྩི་སྟངས་མ་འདྲ་བ་དེ་འདྲ་ཡོད་རེད། ད་ངས་ཡང་དེ་ཕྲ་གྱི་ཕྲ་བ་ནས་འོ་ལོ་18000་ཏག་ཏག་ཡིན་པ་དང་དེ་དེ་འདྲ་ཅིག་སྐད་བཤད་ཐུབ་ཀྱི་མེད། ད་བཤད་སྲོལ་འདྲ་བོ་ཅིག་རེད། རེད་བ། དེ་ཚོ་ཚང་མ་དེ་བཤད་སྲོལ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད། དེ་གཅིག་ཅིག་དེ་ནས། ད་སྤྱིར་བཏང་ད་ལྟ་དེ་ང་བོན་པོ་གི་ལུགས་ཡིན་ན་རེད། ང་ཚོ་ཚང་མ་དེ་དཀའ་ལས་འཕྲད་བསྡད་པ་དེ་འདྲ་ཅིག་རེད། བོན་པོ་ལ་བསྟན་པ་སྔ་དར་དང་ཕྱི་དར་བར་དར་ཟེར་དེ་འདྲ་ཅིག་ན་བཤད་སྲོལ་ཅིག་ཡོད་རེད། དེ་གི་སྐབས་ལ་ད་དཔེ་ཆ་མང་པོ་ཅིག་ཆག་འཇིག་འགྲོ་ཡོད་རེད། འགྲོ་ཡིན་ན་ད་ལྟ་ཡིན་ད་ཅིག་གཡུང་དྲུང་བོན་གྱི་ལུགས་ལ་ཡ་རྟོགས་པའི་ལྟ་བ་དང་གསང་བའི་དམ་ཚིག་སྒོམ་པའི་རིམ་པ་དེ་འདྲ་གི་བསྟན་སྲིད་ཀྱི་གཞུང་དང་ཁ་ཤས་ཅིག་དངོས་སུ་མཇལ་དུ་ཡོད་པ་དང་སློབ་གཉེར་བྱེད་དུ་བྱེད་མུས་ཡིན་པ་དེ་འདྲ་གི་དཔེ་ཆ་ཁ་ཤས་ཅིག་ངས་འདི་ནང་ལ་མར་ཅིག་བགྲངས་ཡོད། དེ་ཅིག་ཞུ་ཆོག་པ་ཅིག་ད་ལྟ་ས་བཅད་དང་པོ་དེ་བླ་མེད་རྫོགས་པ་ཆེན་པོའི་གཞུང་ཆེན་སྡེ་བཞི་ངོ་སྤྲོད། གཞུང་ཆེན་སྡེ་བཞི་ལབ་དུས་ད་གཙོ་བོ་གི་ཅིག་ཐོས་བསམ་བྱེད་ས་ལབ་ན་རེད། ད་ལྟ་དེ་མཇལ་དུ་ཡོད་པ་དང་དཔེ་ཆ་དེ་བཞུགས་དུ་ཡོད་པ་དེ་གི་ད་དཔེ་ཆ་དེ་གཙོ་བོ་དེ་དཔེ་ཆ་དེ་དཔེ་ཆ་བཞི་ཡོད་རེད། མ་འདྲ་བ་བཞི། དེ་བྱས་ཨ་ནི་གཉིས་པ་དེ་གཞུང་ཆེན་སྡེ་བཞི་ཡི་ཆ་ལག་གམ་བུ་བཞི་ཡི་ངོ་སྤྲོད། ད་དེ་གཞུང་ཆེན་སྡེ་བཞི་ལ་མར་འགྲེལ་བཤད་ལབ་ན་རེད། གང་ལྟར་དེ་བུ་བཞི་ལབ་ཡ་དེ། མཚམས་མཚམས་ལ་དོན་གྱི་འགྲེལ་བ་དང་ཡང་མཚམས་མཚམས་ལ་དེ་གི་མ་བཞི་གི་ནང་ནས་མར་འགྲེལ་བཤད་རྒྱག་ཡོང་ང་དེ་འདྲ་གི་སྐོར་གྱི། གསུམ་པ་དེ་མ་བུ་གཉིས་ཀྱི་སྐོར། མ་བུ་གཉིས་ཀྱི་སྐོར་ལབ་དུས་ད་ལྟ་གཞུང་ཆེན་སྡེ་བཞི་དེ། མ་བུ་གཉིས་དེ་འབྲེལ་སྟངས་ག་འདྲ་ཞིག་ཆགས་འདུག་ག་རེ་ག་རེ་མ་རེད་འདུག་ག་རེ་བུ་རེད་འདུག་སོགས་དེ་གི་སྐོར་གྱི། བཞི་པ་དེ་རྫོགས་པ་ཆེན་པོ་ཞེས་པའི་སྒྲ་བཤད་དང་ངོས་འཛིན། ད་ང་ཚོ་རྫོགས་ལབ་དུས་ག་འདྲ་ཅིག་ལ་བཤད་དགོས་ཀྱི་རེད། ཆེ་ལབ་དུས་ག་འདྲ་ཅིག་ལ་བཤད་དགོས་རེད། དེ་གི་ཅིག་གི་འགྲེལ་བཤད་འདྲ་བོ་དེ་འདྲ་ཅིག་བྱས། ལྔ་པ་དེ་རྫོགས་པ་ཆེན་པོའི་སྤྱི་དོན་བདུན་གྱི་སྐོར་ལ། ད་སྤྱི་དོན་བདུན་ལབ་ན་དེ་སྤྱི་དོན་དེ་ཚང་མ་ནང་ལ་བསྟན་གྱི་ཡོད་རེད། ད་ལྟ་དེ་ཁ་གསལ་ཤོས་དེ་འདི་གི་སྤྱི་དོན་བདུན་དེ་ཁ་གསལ་ཤོས་དེ་ཐིག་ཕྲེང་མེ་ལོང་གི་སྐོར་ཅིག་ཡོད་རེད། ད་དེ་གི་ནང་ལ་བསྟན་གྱི་ཡོད་རེད། སྤྱི་དོན་བདུན་དེ་དཔེར་ན་རྟོགས་པའི་ལྟ་བ། གསང་བའི་དམ་ཚིག་སྒོམ་པའི་རིམ་པ། སྒྲུབ་པའི་ཐབས། སྤྱོད་པའི་འཕྲིན་ལས། གྲུབ་པའི་འབྲས་བུ། ཐེག་པ་འོག་མ་ལས་ཆེས་འདོམས་པ་ཟེར་དེ་འདྲ་བཟུང་ན་སྤྱི་དོན་བདུན་བཤད་ཀྱི་ཡོད་རེད་བ། དེ་གི་སྐོར་གྱི། དྲུག་པ་དེ་རྫོགས་པ་ཆེན་པོ་ལྟ་སྒོམ་སྤྱོད་འབྲས་ཀྱི་རྣམ་གྲངས་མདོར་ཙམ་བསྟན་པ་ཟེར། ད་ལྟ་དེ་གི་ནང་ནས་ཅིག་བཤད་སྟངས་མཚམས་མཚམས་ལ་ཡུལ་ལ་ལྟོས་ཏེ་འགྲེལ་བཤད་རྒྱག་པ་དང་། མཚམས་མཚམས་ཡིད་བྱེད་དེ་དེ་འདྲ་གི་སྒོ་ནས་ལྟ་བ་དང་སྒོམ་པ་དང་སྤྱོད་པ་འབྲས་བུ་དེ་འདྲ་གི་སྒོ་ནས་ག་འདྲ་ག་འདྲ་བྱས་ནས་འགྲེལ་བཤད་རྒྱག་གི་འདུག་དེ་གི་སྐོར་གྱི། བདུན་པ་དེ་བླ་མེད་རྫོགས་པ་ཆེན་པོ་གཞི་ལམ་འབྲས་གསུམ། ད་དེ་བོན་པོ་གི་ལུགས་ལ་ཡིན་ན་རེད། ད་ཕལ་ཆེར་དུས་སྟངས་ནས་ཆོས་བརྒྱུད་ཚང་མ་ལ་ཡོད་པའི་བཟོ་འདྲ་བོ་ཞིག་འདུག་དཔེར་ན། གཞི་ལམ་འབྲས་གསུམ་ཟེར། ལྟ་སྒོམ་སྤྱོད་གསུམ་ཟེར། འཇུག་ཤེས་སྤྱོད་གསུམ་ཟེར། དེ་འདྲ་ཅིག་བཤད་ཡོད་རེད་བ། དེ་འདྲ་དེ་གི་སྐོར་གྱི། བརྒྱད་པ་དེ་ལྟ་བ་འདི་མཐའ་བཞི་རྒྱ་གྲོལ། ང་ཚོ་མཐའ་བཞི་རྒྱ་གྲོལ་ལབ་ན་དཔེར་ན། དབུ་མ་གི་ད་ཅིག་སྤྲོས་པའི་མཐའ་ཐམས་ཅད་དུ་བྲལ་བ་ཅིག་ཡོད་རེད་བ། དེ་ལྟ་བུ་རེད་འདུག་སོ། ཡང་ན་རྫོགས་ཆེན་གྱི་ཅིག་མཐའ་བཞི་ལས་བྲལ་སྟངས་ག་འདྲ་ག་འདྲ་ཅིག་རེད་ཤག་སོ། དེ་གི་སྐོར་ནས་བཤད་པ་ཅིག་དགུ་པ་དེ་རྫོགས་པ་ཆེན་པོ་གཞི་ལམ་འབྲས་གསུམ་བདེ་བའི་རང་བཞིན་ཡིན་ཏེ། ད་ང་ཚོ་བདེ་བའི་རང་བཞིན་ལབ་དུས་ཚང་མ་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཅིག་ཡིན་ཙང་། དེ་རྫོགས་པ་ཆེན་པོའི་གི་ཨ་ནི་གཞི་ལམ་འབྲས་གསུམ་དེ་གཞི་དེ་དང་ལམ་དེ་ག་འདྲ་ག་འདྲ་བྱས་ནས་བདེ་བ་ཚོ་ཐ་སྙད་དེ་ག་རེ་བྱས་ནས་བཤད་ཀྱི་འདུག་བཅུ་པ་དེ་སྔགས་རྫོགས་སྐབས་སུ་སྟོང་ཉིད་འཇོག་ཚུལ། ད་སྟོང་ཉིད་དེ་ང་ཚོ་སྤྱི་སྟོང་བཤད་ཡས་དེ་མདོ་དེ་སོགས་ཀྱི་སྐོར་ནས་བཤད་ཀྱི་ཡོད་རེད་བ། དགག་བྱ་དང་ད་དེ་འདྲ་མང་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ན་དེ་གི་ནང་ནས་དམིགས་བསལ་རྩལ་དུ་བཏང་ནས་ཅིག་ཡ་སྔགས་རྫོགས་དམིགས་བསལ་རྫོགས་ཆེན་གྱི་སྐོར་ལ་ཨ་ནི་སྟོང་ཉིད་ལབ་ཡ་དེ་ག་འདྲ་ག་འདྲ་ཅིག་ལ་ངོས་འཛིན་དགོས་ཀྱི་འདུག་སོགས་ད་དེ་གི་སྐོར་ནས་བྱས། 11པ་དེ་སྔགས་རྫོགས་གཉིས་ཀྱི་ལུགས་ལ་སྒོམ་པའི་རིམ་པ། ད་དེ་གི་སྒོམ་དུས་ག་འདྲ། ད་ལྟ་དེ་ས་བཅད་སྡེ་ཚན་མ་འདྲ་བ་དུ་བྱས་ན་11འདྲ་བོ་ཚིག་བརྗོད། ད་ཕལ་ཆེར་ད་ལྟ་དེ་གི་ནང་ལ། རྣམ་པ་ལྷན་རྒྱས་ད་ལྟ་དེ་རྩོམ་ཤོག་དེ་ཕུལ་འདུག་ཕལ་ཆེར་དེའི་ནང་ལ་བལྟས་ན་ངས་སྟབས་བདེ་བ་ཡོད་རེད་དྲན་འདུག་ང་རང་དེ་ གློག་ཀླད་ནང་ལྟ་བ་དང་ཤོག་གུ་རང་མ་ལྟ་དུས་ནི་ཤོག་གུ་དེ་ལ་ལྟ་དུས་དེ་མིག་དང་སོ་སོ་ཅིག་འདོད་པ་འདྲ་བོ་ཚིམ་ལས་ཀྱི་ཡག་ག་འདུག་ར། དེ་འདྲ་ཡིན་དུས་ངས་ཁ་ཚོ་དེ་རྩོམ་ཤོག་དེ་མར་ཕུལ་རོགས་གྱིས་ཟེར་དེ་འདྲ་ཞུས་ཡིན། ནམ་རྒྱུན་ཅིག་ད་པར་འདྲ་བོ་འདྲ་མིན་བཏང་ཡ་ཡོད་ན་དེ་གློག་ཀླད་ནང་ལ་བཏང་ན་ཡག་པ་འདུག་གཞན་མི་ཚོ་གཞུང་དེ་ཚོ་ལ་ཅིག་པར་འདྲ་བོ་ཅིག་གས་བཏང་ཡ་མེད་དུས་ཡི་གེ་འདྲ་བོ་ཅིག་རང་མར་བཤད་དགོས་ཡོད་སོང་ཙང་ཨ་ནི་ཁ་སང་དེ་བཟོ་ཡ་གི་འབད་བརྩོན་འདྲ་བོ་ཅིག་གས་བྱས་མེད། ད་དེ་རེད། ད་ལྟ་དེ་གཞུང་ཆེན་སྡེ་བཞིའི་ཆ་ལག་གང་བབས་བཞི་དེ་རེད་འདུག་བ། ད་ལྟ་དེ་བླ་མེད་རྫོགས་པ་ཆེན་པོའི་གཞུང་ཆེན་སྡེ་བཞིའམ་མ་བཞིའི་ངོ་སྤྲོད། ད་དེ་རེད། ད་ལྟ་དེ་དཔེ་ཆ་དེ་འདྲའི་མ་འདྲ་བ་བཞི་འདུག་ཟེར་ནས་ཡོད་རེད། འདི་ལ་མ་བཞི་ཡང་ལབ་གི་རེད། གཞུང་ཆེན་གྱི་སྡེ་བཞི་ཡང་ལབ་གི་རེད། ད་དེ་གཞུང་ཆེན་སྡེ་བཞི་དེ་ག་རེ་ག་རེ་རེད་འདུག་ཟེར། བླ་མ་རྣམ་པ་ཚོ་གིས་ཡང་གཞུང་མ་དེ་རྫོགས་པ་ཆེན་པོའི་སྐོར་ལ་ཉམས་ཞིབ་འདྲ་བོ་བྱས་པ་ཡིན་ན་འདི་གི་ནང་ནས་འོ་བོན་པོ་ལ་དཔེ་ཆ་འདི་འདྲ་འདི་འདྲ་ཞིག་འདུག་ཟེར་དེ་ནས་བལྟ་དགོས་ཀྱི་འདུག་བསམ་ནས་དེ་འདྲ་བྱས་ནས་ཏོག་ཙམ་ཕན་ཐོགས་བྱུང་གི་རེད་བསམ་སོང་། རྫོགས་པ་ཆེན་པོ་ཞང་ཞུང་སྙན་བརྒྱུད་བཀའ་བརྒྱུད་སྐོར་བཞི་གཅིག་བྱས། ཨ་ནི་རྫོགས་ཆེན་བསྒྲགས་པ་སྐོར་གསུམ་དང་གཉིས། བྱང་སེམས་གབ་པ་དགུ་སྐོར་དང་གསུམ། སྤྱོད་བརྒྱུད་ཆེན་པོ་ནམ་མཁའ་དཀར་པོ་ཡེ་ཁྲི་མཐར་གསལ་སོགས། ད་དེ་བཞི་དེ་ལ་རྫོགས་ཆེན་མ་བཞི་ཡང་ལབ་དགོས་རེད། ཨ་ནི་རྫོགས་ཆེན་གྱི་རྒྱུད་སྡེ་བཞི་དེ་བྱ་དེ་ལབ་དགོས་རེད། དེ་གི་བུ་བཞི་དེ་ད་ལྟ་དེ་ལབ་དགོས་རེད། ཉམས་རྒྱུད་རྒྱས་འབྲིང་བསྡུས་གསུམ་གྱི་རྣམས་དང་། རྫོགས་པ་ཆེན་པོ་ཡོངས་རྩེ་སྣང་བྱེད་ཀྱི་གཞུང་དང་། སེམས་མེད་སྡེ་དགུ་ནམ་མཁའ་འཕྲུལ་རྫོགས་དང་ཐེག་པའི་རིམ་པ་མངོན་དུ་བྱེད་པའི་མདོ་རྒྱུད་ཀྱི་མདོ་འགྲེལ། ད་དེ་བྱ་དེ་ད་ལྟ་དེ་རྫོགས་ཆེན་གྱི་གང་དེ་རྫོགས་ཆེན་གྱི་མ་གྱི་ཞབས་དེ་བུ་གྱི་དེ་གྱི། མ་བུ་གཉིས་འདི་ད་དེ་འདྲ་ཡིན་དུས་ད་ལྟ་དེ་འོ་ན་དེ་གི་བུ་བཞི་དེ་ཡ་མ་བཞི་དེ་ག་འདྲ་ག་འདྲ་ཅིག་འགྲེལ་གི་རེད། ཨ་ནི་རྫོགས་ཆེན་ད་ལྟ་གི་བཀའ་བརྒྱུད་སྐོར་བཞི་གི་བུ་ག་རེ་རེད། ད་དེ་བཤད་སྟངས་མ་འདྲ་བ་མཚམས་མཚམས་ལ་བུ་ཚོ་དེ་འདྲ་བཤད་གི་འདུག་ཡང་མཚམས་མཚམས་ལ་ད་ལྟ་ཆ་ལག་ཚོ་དེ་ཏོག་ཙམ་ཏོག་ཙམ་བཤད་སྟངས་མ་འདྲ་བ་དེ་འདྲ་ཆགས་ཡོང་གི་འདུག་ར། མ་བུ་གཉིས་ཀྱི་སྐོར་ཟེར། སྙན་བརྒྱུད་བཀའ་བརྒྱུད་སྐོར་བཞི་ཆ་ལག་གང་བུ་རུ་གྲགས་པ། ཉམས་རྒྱུད་རྒྱས་འབྲིང་བསྡུས་གསུམ་གྱི་གཞུང་རྣམས་དང་ཟེར། ད་ལྟ་ང་ཚོ་ཉམས་རྒྱུད་རྒྱལ་བའི་ཕྱག་ཁྲིད་ཟེར་མཁན་འདྲ་བོ་དང་ཉམས་རྒྱུད་ཀྱི་དེ་འདྲའི་ད་དཔེ་ཆ་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་ཚང་མ་དེ་བཀའ་བརྒྱུད་སྐོར་བཞི་གི་ཆ་ལག་དེ་ཆགས་ཀྱི་འདུག་ཀློང་ཆེན་བསྒྲགས་པ་སྐོར་གསུམ་གྱི་ཆ་ལག་གང་བུ་རུ་གྲགས་པ། རྫོགས་པ་ཆེན་པོ་ཡོངས་རྩེ་སྣང་བྱེད་ཀྱི་གཞུང་རྣམས་དང་། ད་ལྟ་དེ་བསྒྲགས་པ་སྐོར་གསུམ་ད་དེ་གི་ངས་བསྒྲགས་པ་སྐོར་གསུམ་ལ་ཡང་དེ་གི་དེ་ཚོ་གི་དོན་དག་དེ་མ་བཞག་ནས་ཞུ་ཡ་ཡིན་རོ། བྱང་སེམས་གབ་པ་དགུ་སྐོར་གྱི་ཆ་ལག་གང་བུ་རུ་གྲགས་པ། སེམས་མེད་སྡེ་དགུ་སྤྱོད་བརྒྱུད་ཆེན་པོ་ཡེ་ཁྲི་མཐར་གསལ་གྱི་ཆ་ལག་གང་བུ་རུ་གྲགས་པ། རྫོགས་ཆེན་ནམ་མཁའ་འཕྲུལ་རྫོགས། ད་དེ་གི་ད་ལྟ་དེ་བོན་པོ་གི་ལུགས་ལ་རྫོགས་ཆེན་གྱི་སྐོར་ནས་ཅིག་ཞིབ་འཇུག་འདྲ་བོ་བྱས་དཔེ་ཆ་ལྟ་དེ་འདྲ་བྱེད་དགོས་འོ་ན་ད་ཡོད་ན་མེད་ན་ཨ་མ་འདྲ་བོ་དེ་དེ་ཅག་དེ་ཆགས་ཀྱི་ཡོད་རེད། ད་ལྟ་དཔེ་ཆ་དེ་ནང་མ་འོངས་པ་རྣམ་པ་ལྷན་རྒྱས་ཀྱིས་ཅིག་ཞིབ་འཇུག་འདྲ་བོ་བྱས་པ་ཡིན་ན། ད་དེ་འདྲའི་ད་ལྟ་དེ་བཀའ་བརྒྱུད་སྐོར་བཞི་ལབ་འདུག་བཀའ་བརྒྱུད་སྐོར་བཞི་ལབ་དུས་སྤྱིར་བཏང་དེ་སྙན་བརྒྱུད་ཀྱི་ཆགས་བསྡད་ཀྱི་ཡོད་རེད། དེ་མ་བརྒྱུད་འོང་དུས་བོན་སྐུ་ཀུན་ཏུ་བཟང་པོ་ནས་ད་ང་ཚོ་སྐུ་གསུམ་དུ་བཤད་ཡ་ཅིག་ཡོད་རེད་བ། ང་ཚོས་ནི་དེ་ལབ་དགོས་རེད། བོན་སྐུ་ཀུན་ཏུ་བཟང་པོ་ནས་ཨ་ནི་རྫོགས་སྐུ་ཞི་ལྷ་འོད་དཀར་ལ་བརྒྱུད། དེ་ནས་མར་སྤྲུལ་སྐུ་ཤེས་རབ་མོ་ལ་བརྒྱུད་ནས་དེ་ནས་མར་རིམ་པ་བཞིན་དུ་བོན་པོའི་བླ་མ་མང་པོ་ཞིག་ལ་མར་བརྒྱུད་ཡོང་ས་དེ་འདྲ་ཚོ་ནི་བཤད་དགོས་རེད། ད་ལྟ་དེ་སྙན་བརྒྱུད་ཀྱི་ཆགས་ཀྱི་ཡོད་རེད་བ། འོ་ན་བཀའ་བརྒྱུད་སྐོར་བཞི་ནང་ནས་དེའི་སྐོར་བཞི་དེ་ག་རེ་ག་རེ་རེད། ད་ལྟ་དེ་སྐོར་བཞི་ནི་གྲངས་ཀ་བཞི་ཡོད་རེད་ལབ་ཀྱི་འདུག་བ། དེ་བཞི་དེ་དེ་ཆགས་ཀྱི་ཡོད་རེད། ཕྱི་ལྟ་བ་སྤྱོད་ཕྱོགས། ནང་མན་ངག་དམར་ཁྲིད། གསང་བ་རིག་པ་སྤྱི་དང་། ཡང་གསང་གནས་ལུགས་ཕུགས་ཕྱོགས་ཟེར། ད་དེ་བཞི་དེ་ཆགས་ཀྱི་ཡོད་རེད། དེ་དཔེ་ཆ་ཁ་ཁ་ནང་ལ་བསྟན་གྱི་ཡོད་མ་རེད། ད་སྤྱིར་བཏང་དེབ་གཅིག་རང་ཡོད་རེད། དེབ་གཅིག་གི་ནང་ལ་སྡེ་ཚན་མ་འདྲ་བ་མ་འདྲ་བ་ཆགས་ཀྱི་ཡོད་རེད། ད་དེ་ལ་ནི་ཕྱི་ལྟ་བ་སྤྱོད་ཕྱོགས་སུ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། ནང་མན་ངག་དམར་ཁྲིད་དུ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། གསང་བ་ཡང་གསང་འདི་ག་རེ་ཟེར་ན། གསང་བ་རིག་པ་སྤྱི་དང་ཡང་གསང་གནས་ལུགས་ཕུགས་ཕྱོགས་སུ་ད་ཁོ་རང་ཚོ་གི་སྡེ་ཚན་མ་འདྲ་བ་བཞི་ཕྱེ་དགོས་པའི་རྒྱུ་མཚན་ཅིག་ཡོད་རེད་བ། དེ་གི་རྒྱུ་མཚན་དེ་ད་ལྟ་དེ་ཕྱི་ལྟ་བ་སྤྱོད་ཕྱོགས་ཀྱི་ད་གཙོ་བོ་དེ་ག་བསྟན་བྱ་འདྲ་བོ་དེ་ཡིན་ན་ད་དེ་ཚོ་ཚང་མ་ནང་ལ་ད་ལྟ་དེ་གཞི་ལམ་འབྲས་གསུམ་དེ་འདྲ་བསྟན་གྱི་ཡོད་རེད། ད་གཙོ་བོ་དེ་ཕྱི་ལྟ་བ་སྤྱོད་ཕྱོགས་ཀྱི་གཙོ་བོ་བསྟན་བྱ་དེ་གཞི་གཙོ་བོ་བསྟན་གྱི་ཡོད་རེད། ཨ་ནི་ནང་མན་ངག་དམར་ཁྲིད་དང་ད་ལྟ་དེ་གསང་བ་རིག་པ་སྤྱི་དང་གཉིས་ཀྱི་གཙོ་བོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན་ལམ་གཙོ་བོ་བསྟན་གྱི་ཡོད་རེད་ཟེར། ཡང་གསང་གནས་ལུགས་ཕུགས་ཕྱོགས་ཀྱི་འབྲས་བུ་གཙོ་བོ་བསྟན་གྱི་ཡོད་རེད་ཟེར། ད་དེ་གི་ནང་ནས་སྤྱིར་བཏང་བསྟན་པ་གང་ཞིག་ལ་གཙོ་བོ་གི་ང་ཚོ་བསྟན་བྱ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་མར་བསྟན་གྱི་ཡོད་རེད་ཟེར་བ་དེ་གསུངས་ཡོད་རེད། ད་ཡང་ན་བཀའ་བརྒྱུད་སྐོར་བཞི་དེ་བཤད་ཡོང་དུས་ད་ཅིག་དཔེ་ཆ་དེ་མང་པོ་ཅིག་ཆག་འཇིག་སོང་བ་དང་ང་ཚོ་བོན་པོའི་གི་ལུགས་ལ་བཤད་པ་ཡིན་ན་ད་ལྟ་བསྟན་པ་སྔ་དར་དང་བར་དར་ཕྱི་དར་ལབ་ཡོང་དུས། གྲི་གུམ་བཙན་པོའི་གི་སྐབས་སུ་གཅིག་ནུབ་སོང་བ་དང་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་གཅིག་ནུབ་སོང་བ་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་ནས་མར་རིམ་པ་བཞིན་དུ་ནུབ་ཡོང་དུས་འདི་གི་ནང་ལ་ད་ལྟ་དེ་རྫོགས་ཆེན་གྱི་དཔེ་ཆ་མང་པོ་ཞིག་འདུག་བ། ད་མང་པོ་ཞིག་ག་རེ་ཟེར་ན་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ནུབ། བཀའ་བློན་ཁྲིད་ནས་དེ་འདྲ་བྱས་ནས་ཕར་གཏེར་དུ་སྦས་ནས་ཚིག་ཟིན་ཚོ་གཏེར་གཏོང་ཕྱོགས་འདྲ་བོ་ཅིག་རེད་ཤག་འདི་གི་བཀའ་བརྒྱུད་སྐོར་བཞི་དེ་ངས་ཏོག་ཙམ་བལྟས་ཡིན། ཡར་མར་དེ་འདྲ་ཅིག་བལྟ་དུས། བཀའ་བརྒྱུད་སྐོར་བཞི་དེ་ཕལ་ཆེར་གཅིག་བྱས་ན་དེ་གི་ནང་ནས་སྡེ་ཚན་ཁ་ཤས་བརླག་མེད་པ་ཆགས་ཡོད་ནི་མ་གཏོགས་རྩ་བ་རང་ནས་མེད་པ་དེ་འདྲ་མ་ཆགས་པའི་བཟོ་འདྲ་བོ་ཅིག་འདུག་འོ་ན་ད་དེ་དུས་བོན་པོ་གི་དཔེ་ཆ་ཚང་མ་གཏེར་ལ་སྦས་དགོས་ཡ་དང་སྣོག་དགོས་ཡ་དང་དེ་འདྲ་བྱས་ན་ཆགས་འགྲོ་དགོས་ན་ཁོ་དེ་ཁ་ཤས་གཏེར་ལ་སྦས་དགོས་ཡ་དང་སྣོག་དགོས་ཡ་དེ་འདྲ་ཆགས། ཁ་ཤས་མ་སྣོག་པའི་རྒྱུ་མཚན་ཅིག་དགོས་རེད་བ། རྒྱུ་མཚན་དེ་ག་རེ་ལབ་ན་ད་ལྟ་ཁ་སང་གཅིག་ནང་ལ་དེ་འདྲ་ཅིག་བཤད་བཞག་དེ་དུས། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ད་བསྟན་པ་ཆག་འཇིག་འདྲ་བོ་སོང་ནུབ་ཡོང་དུས་ཙམ་པ་ལ། དེ་གི་སྐབས་སུ་ད་ལྟ་དེ། སྣང་ཞིག་ལུག་པོ་ཚོ་གཅིག་ཡོད་རེད། ད་བོན་པོ་གི་བླ་མ་ཅིག་ཕལ་ཆེར་དེ་ད་ལྟ་དུས་རབས་བདུན་པ་བརྒྱད་པ་ནང་དེ་འདྲ་འདྲ་བོ་ཡིན་རྒྱུ་རེད་བ། ཁྲི་སྲོང་ལྡེ་བཙན་དུས་རབས་བརྒྱད་པ་ནང་རེད་བ། དེ་གི་སྐབས་སུ། བསྟན་པ་ནུབ་དེ་འདྲ་བྱས་དུས་ཨ་ནི་སྣང་ཞིག་ལུག་པོ་གིས་བཙོ་བརྒྱབ་ལབ་ན་རེད། ད་བོན་པོ་གིས་མཐུ་བརྒྱབ་རེད་ལབ་དགོས་རེད་བ། དེ་འདྲ་བྱས་ན་བཙོ་ཅིག་བརྒྱབ་རེད་ཟེར། བཙོ་བརྒྱབ་དུས་ཁྲི་སྲོང་ལྡེ་བཙན་སྙུང་དེ་འདྲ་བྱས་དུས་གཞུག་མ་དེ་སྣང་ཞིག་ལུག་པོ་དེ་ཚོ་གིས་བརྒྱབ་ཡོད་དེ་ཧ་གོ་ནས་ཨ་ནི་ཡར་ཞུས་དུས། ཁས་ལེན་འདྲ་བོ་བྱས་ན་དེ་སྣང་ཞིག་ལུག་པོ་ཨ་ནི་ང་ན་བ་ན་ལས་ཡར་དྲག་པ་ཡིན་ན་ཁྱེད་ཚོ་ག་རེ་དགོས་ན་དེ་བྱེད་ལབ་དུས། དེ་གི་ནང་ལ་བཀའ་བརྒྱུད་སྐོར་བཞི་དེ་མ་ནུབ་ན་དེ་གི་ཞང་ཞུང་སྙན་བརྒྱུད་ཀྱི་ད་དཔེ་ཆ་ཁ་ཤས་དེ་འདྲ་བྱས་ན་ཕར་མེད་པ་མ་བཟོས་ན་ལྷག་བསྡད་པ་རེད་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་བཤད་སྲོལ་ཅིག་འདུག་རེད་བ། ད་དེ་རེད། གཞན་དག་ད་ལྟ་འདི་གི་ད་ལྟ་དེ་བཤད་འདུག་བ། འོ་ད་དེ་གི་དགོངས་དག་རྩ་བ་རང་ནས་མེད་པ་ཕལ་ཆེར་ཅིག་མ་ཆགས་པའི་བཟོ་འདྲ་བོ་ཅིག་འདུག་ཡིན་ན་ད་ང་གི་ལོ་རྒྱུས་དེ་ཚོ་ཡང་ནམ་རྒྱུན་ཉམས་ཞིབ་ཞེ་དྲག་བྱེད་ཐུབ་པ་མ་རེད། ད་དེ་འདྲ་ཡིན་དུས་ཁྲ་ཞིག་ཁྲ་བ་ཕོག་ཅིག་དངོས་གནས་ཁུངས་ལུང་ཡོད་པ་དེ་འདྲ་ཅིག་ད་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད། དེ་གཅིག་བྱས། དེ་ནས་ད་ལྟ་དེ་བསྒྲགས་པ་སྐོར་གསུམ་ཚོ་གཞུང་ཆེན་སྡེ་བཞི་གི་ནང་ནས་གཉིས་པ་དེ་ཆགས་ཀྱི་ཡོད་རེད་དེ། དུས་རབས་འདྲ་བོ་ཟེར་ན་ཕལ་ཆེར་དེ། དེ་གི་བསྒྲགས་པ་སྐོར་གསུམ་དེ་སྤྱིར་བཏང་གི་ཆ་ནས་ད་ལྟ་དུས་རབས་བརྩི་ཡ་ཡོད་མ་རེད། ཁོ་བཀའ་ཆགས་བསྡད་ཀྱི་ཡོད་རེད། བསྒྲགས་པ་སྐོར་གསུམ་དེ་སྟེང་ལྷ་ཡུལ་དུ་བསྒྲགས་པ། བར་མི་ཡུལ་དུ་བསྒྲགས་པ། འོག་ཀླུ་ཡུལ་དུ་བསྒྲགས་པ་ཟེར། ད་དེ་འདྲའི་བྱུང་ན་བསྒྲགས་པ་སྐོར་གསུམ་ལབ་ཡ་དེ་དེ་འདྲ་ཡོད་རེད། བསྒྲགས་ལབ་དུས་ང་ཚོ་མར་བཤད་ལབ་དགོས་རེད་བ། སྟེང་ལྷ་ཡུལ་དུ་བཤད་ས་དེ་ད་ཚོ་བདག་ཅག་གི་སྟོན་པ་ལ་སྤྱིར་བཏང་འཁོར་དེ་དུས་ལྷ་ཀླུ་མི་ཡི་འཁོར་ཆ་ཚང་གི་ང་ཚོ་སྤྲུལ་སྐུ་ལ་འཁོར་མ་ངེས་པ་རེད་ལབ་དགོས་རེད། དེ་འདྲ་ཡིན་དུས་ཁོ་མ་ངེས་པ་ཡིན་དུས་ལྷ་ཀླུ་མི་གསུམ་གྱི་འཁོར་ཡོད་རེད། འོ་ན་སྟེང་ལྷ་ཡུལ་དུ་བཤད་ས་དེ་སུ་ཆགས་དགོས་རེད་ཟེར་ན། ལྷ་ཤེས་ཡོངས་སུ་དག་པ་ཚོ་ད་འཁོར་གྱི་གཙོ་བོ་དེ་ཡིན་ས་རེད། ཕལ་ཆེར་ལྷ་ཤེས་ཡོངས་སུ་དག་པ་ལ་ད་དེ་དུས་ཁོང་རང་གི་རྒྱས་པ་ལུང་སྒྲོག་ཚོ་དེ་གི་ནང་ལ་ད་ལྟ་དེ་བསྒྲགས་པ་སྐོར་གསུམ་གྱི་ནང་ལ་ཡང་ཚན་པ་གཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་དཔེ་ཆ་དེ་ཚོ་ཚང་མ་མར་ཡིག་ཐོག་ལ་ཕབ་ན་དེ་ནས་གསེར་གྱི་ཅིག་བྲིས་རེད། དུང་ཤོག་ལ་གསེར་གྱི་རི་མོ་བྲིས་རེད་ལབ་འདུག་ད་དུང་ཤོག་ལབ་དུས་ད་དུང་གི་ཤོག་ཡོད་མེད་མི་ཤེས་ཏེ་ཕལ་ཆེར་དཀར་པོ་ཡིན་པའི་གི་དོན་དག་ཡིན་གྱི་རེད་བསམ་གྱི་འདུག་ར། ངས་དེ་ང་རང་གི་བསམ་ཚུལ་འདྲ་བོ་ཅིག་རེད། དེ་འདྲ་ལ་བྲིས་ན་སྟེང་ལྷ་ཡུལ་ལ་རྒྱ་ཆེན་པོ་དར་ཡོད་རེད་ཟེར། དེ་གི་རྒྱུ་མཚན་ལ་དེ་ལྷ་ཤེས་ཡོངས་སུ་དག་པ་ལ་སོགས་པ་གཙོས་པའི་གི་དེ་དར་འོང་དུས་དེར་སྟེང་ལྷ་ཡུལ་དུ་བསྒྲགས་པ་ཅིག་ད། ཨ་ནི་བར་མི་ཡུལ་དུ་བསྒྲགས་པ་སྦྱང་དུས་རྒྱལ་སྲས་མི་ལུས་བསམ་ལེགས་ཟེར་ད་ཅིག་ཡོད་རེད། ཡང་དེ་ལ་སོགས་པ་ལ་ཁོང་རང་གི་དེ་དཔེ་ཆ་དེ་རྒྱལ་སྲས་མི་ལུས་བསམ་ལེགས་གཙོ་བོ་བྱས་པའི་རྗེས་ཀྱི་དཔེ་ཆ་དེ་ཡིག་ཐོག་ལ་ཕབ་འོང་དུས་དེ་བར་མི་ཡུལ་དུ་དར་བ་རྫོང་དུས་ང་ཚོ་དེ། མན་ངག་ལ་དཔེར་ན། རྒྱུད་དོན་རྒྱས་པ་དང་ལུང་དོན་འབྲིང་པོ་དང་ཉུང་དོན་དེ་འདྲ་ཚོ་ནི་ད་དེ་འདྲ་ཚོ་མན་ངག་དེ་ལ་རྒྱས་འབྲིང་བསྡུས་གསུམ་གྱི་ནང་ནས་འབྲིང་པོ། སེམས་དོན་དེ་སེམས་ཕྱོགས་ཀྱི་སྐོར་དེ་ཚོ་ཚང་མ་དེ་བར་མི་ཡུལ་ལ་དར་བ་གྱིས། ཨ་ནི་ད་ལྟ་དེ་འོག་ཀླུ་ཡུལ་ལ་ཀླུ་སྒྲུབ་ཡེ་ཤེས་སྙིང་པོ་ཚོ་ད་ཁོང་རང་གི་སློབ་མ་ཅིག་ད་ལྟ་སྟོན་པའི་གི་སློབ་མ་དེ་ཚོ་ལ་ཡང་ཉུང་དོན་དེ་སེང་གེ་སྒྲ་བསྒྲགས་དཔེ་ཆ་དེ་འདྲའི་ཁ་ཤས་ཅིག་མར་ཡིག་ཐོག་ལ་ཕབ་ནས་དེ་འདྲ་བྱས་ན་མདོར་བསྡུས་པ་ཡིན་ན། ལྷ་ཀླུ་མི་གསུམ་གྱི་བསྟན་པ་སྤེལ་བ་འདྲ་བོ་ཅིག་དེ་དར་བ་རྒྱུ་མཚན་ལ་བརྟེན་ནས་ད་ལྟ་དེ། བསྒྲགས་པ་སྐོར་གསུམ་ལབ་དུས་ད་ལྷ་ཡུལ་དུ་དེ་འདྲ་ཅིག་ལ་བསྒྲགས་པ་ཚོ་བཤད་ཀྱི་འདུག་ད་དེ་བསྒྲགས་པ་སྐོར་གསུམ་དེ་ཅིག་དུས་རབས་འདྲ་བོ་ཅིག་ཅིག་བྱུང་སྟངས་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ག་རེ་བྱས་ནས་ད་རེད་ཟེར་བཤད་ཡོང་དུས་ད་ལྟ། རྫོགས་ཀྱི་ཤིང་གླང་འོག་ཀ་ནས་མར་བསྒྲགས་པ་སྐོར་གསུམ་དེ་བརྒྱུད་རེད་ཟེར། སྟེང་ལྷ་ཡུལ་དུ་བསྒྲགས་པ་འོག་ཀླུ་ཡུལ་དུ་བསྒྲགས་པ་ད་དེ་འདྲ་ཟེར་གྱི་རེད། དེ་གི་ད་ལྟ་དེ་གཉའ་ཆེན་ལི་ཤི་སྟག་རིང་ཚོ་ད་ང་ཚོ་བོན་པོ་གི་ཡང་བླ་མ་རྩ་ཆེན་པོ་ཚོ་རེད། དེ་དང་ཨ་ནི་མཁའ་འགྲོ་སྐྱོ་བཟའ་བུ་མོ་ཚོ་ད་སྤྱིར་བཏང་ང་ཚོ་དེ་རེད་འདུག་བ། ད་ལྟ་དཔེ་ཆ་ཡིན་ན་རེད། ཅིག་སྙན་བརྒྱུད་ཡིན་ན་རེད། ཉམས་བརྒྱུད་ཡིན་ན་རེད། མཁས་པ་ཡིན་ན་རེད། དེ་འདྲ་གི་ནང་ལོགས་ལ་བུད་མེད་དཔེ་ཉུང་ཉུང་རེད་བ། བོན་པོ་གི་ནང་ལོགས་ལ་ད་ཅིག་རྫོགས་ཆེན་གི་དེ་ཡར་མར་ལ་སྙན་བརྒྱུད་དང་དེ་ཚོ་ནང་ལ་མིང་གྲགས་ཆེ་བ་འདྲ་བོ་ཚོ་སྐྱོ་བཟའ་བུ་མོ་ཚོ་ཅིག་ཡོད་རེད། ད་སྙན་བརྒྱུད་ཀྱི་ལུང་གནང་ས་རེད་ཟེར་མཁན་འདྲ་བོ་དང་ཨ་ནི་དཔེ་བུད་མེད་ད་ཅིག་མཁའ་འགྲོ་མ་ཡིན་པ་འདྲ་བོ་ཚོ་རེད་མ་ཚད་སྤྱིར་བཏང་གི་ཆ་ནས་དཔེ་མི་སྲིད་པ་ཉུང་ཉུང་རེད། དེ་འདྲ་ཡིན་དུས་ད་ལྟ་དེ་སྐྱོ་བཟའ་བུ་མོ་ལ་སོགས་པ་གི་གཏེར་དུ་སྦས་རེད་ཟེར། དུས་རབས་བརྒྱད་པ་ནང་ལ་ད་དེ་གཏེར་དུ་སྦས་དགོས་པའི་རྒྱུ་མཚན་དེ་ད་ལྟ་དེ་ཆགས་རེད་ལབ་དགོས་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས། ད་དེ་དུས་མཁན་སློབ་ཆོས་གསུམ་བོད་ལ་ཕེབས་བྱས་ཡོད་རེད་བ། ཆོས་དེ་དར་དེ་འདྲ་བྱས་དུས་ཨ་ནི་བོན་དེ་མར་ཅིག་ཉམས་ཆག་འགྲོ་བའི་གི་གནས་སྟངས་ཅིག་དེ་འདྲ་ཆགས་དུས་ཙམ་པ་ལ་དེ་ཚོ་གི་ཕར་གཏེར་དུ་སྦས། ད་གཏེར་དུ་སྦས་ས་དེ་ང་ཚོ་བོན་པོ་གི་ཅིག་ས་ཕྱོགས་མ་འདྲ་བ་གསུམ་འདྲ་བོ་ཅིག་དེ་འདྲ་བཤད་ལི་ལུགས་སྲོལ་ཞིག་འདུག་དཔེར་ན་ལྷོ་གཏེར་དང་དབུས་གཏེར་དང་བྱང་གཏེར་ཚོ་ནི་དེ་འདྲ་ཅིག་བཤད་ཀྱི་འདུག་ད་མདོར་བསྡུས་ན་དཔེ་ཆ་དེ་ཚོ་ད་ལྟ་དུས་སུ་བཏང་དུས་ད་ང་ཚོ་ཚང་མ་ལ་དཀའ་ལས་ཅིག་ཡོད་རེད་བ། རྣམ་པ་ལ་དོགས་པ་འདྲ་བོ་ཡོད་ན་གཏོང་གི་ང་ཚོ་ཕན་ཚུན་གྲོས་བསྡུར་བྱས་ན་འགྲིག་གི་ཡོད་རེད། ད་ཡིན་གཅིག་ངས་ཤེས་པའི་ངེས་པ་ཡོད་མ་རེད། ང་སྤྱིར་བཏང་གི་དེ་ལོ་རྒྱུས་ལ་དེ་ཞེ་དྲག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། གཏེར་དུ་སྦས་ས་དེ་འདྲ་ད་མ་འདྲ་བ་གསུམ་བརྩི་གི་ཡོད་རེད། དེ་གི་ནང་ནས་ད་ལྟ་དེ་གཏེར་དུ་སྦས་ས་དེ་ཕལ་ཆེར་དེ། དབུས་གཏེར་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་དེ་གཏེར་དེ་ཕར་སྦས། གཏེར་དེ་སྦས་ཚར་དུས་ད་དེ་དེ་འདྲའི་བཤད་སྲོལ་ཅིག་འདུག་ཡིན་གཅིག་བྱས་ན་ཡིན་སྲིད་ཀྱི་རེད་བ། གཏེར་དེ་སྦས་ཚར་དུས། ད་བོང་བུ་གི་སྲུང་མ་ཅིག་ཡེ་ཤེས་དབང་མོ་བཟོ་འདྲ་བོ་དང་དེ་འདྲའི་ཁ་ཤས་ཅིག་ཡོད་རེད། ད་སྲིད་པ་རྒྱལ་མོ་དེ་འདྲའི་ཁ་ཤས་ཅིག་ད་ང་ཚོ་ད་ལྟ་དེ་དཔལ་ལྡན་ལྷ་མོ་སོགས་བཟོ་འདྲ་བོ་འདུག་བ། དེ་འདྲའི་གི་བཟོ་འདྲ་བོ་ཁ་ཤས་ཅིག་ཡོད་རེད། དེ་ཚོ་གིས་སྲུང་བསྡད་པ་རེད། ཕྱིས་སུ་དེ་དུས་རབས་11ཡས་མས་ལ་ཚོ་ད་ཕལ་ཆེར་1888ཡས་མས་ལ་དེ་འདྲ་བྱས་ན་ཨ་ནི་ལྷ་རྗེ་ཞང་སྟོན་ཚོ་བླ་མ་ཅིག་ཡོད་རེད། དེ་གི་ཚོ་གཏེར་དེ་སྟོང་བ་འདྲ་བོ་ཅིག་དེ་འདྲ་བཤད་ཀྱི་འདུག་མདོར་བསྡུས་ན་ད་ལྟ་དེ་བྲག་པ་སྐོར་གསུམ་ལབ་ཡ་དེ་ཡང་གཞུང་མ་ཅིག་ལོ་རྒྱུས་ལ་ཞིབ་འཇུག་བྱས་པ་ཡིན་ན་འདི་གི་ནང་ལོགས་ལ་ལོ་རྒྱུས་ཏོག་ཙམ་ཡོད་རེད། ད་རྣམ་པ་ཚོ་ད་ལྟ་དེ་ང་ཚོ་ད་བོད་ཀྱི་ལོ་རྒྱུས་ཡོད་རེད་བ། དེ་ཚོ་ག་འདྲ་དཔེར་ན་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ག་འདྲ་ག་འདྲ་བྱུང་ཤག་ཟེར་ནས་ཞང་ཞུང་དང་བོད་ག་ལ་སྐོར་ལ་འཁྲུག་པ་ག་འདྲ་ག་འདྲ་ཅིག་བརྒྱབ་བཞག་ལབ་ཡ་ཅིག་ཡོད་རེད། ད་འཁྲུག་པ་རྒྱག་སྟངས་འདྲ་འཁྲུག་པ་རང་རེད་བ། དེ་འདྲ་ག་འདྲ་བྱས་ཤག་ཟེར། ད་གང་ལྟར་ཕར་མཐའ་རྒྱག་འོག་ནས་ཚུར་མཐའ་རྒྱག་འོག་ནས་དཀའ་ངལ་ག་འདྲ་འཕྲད་ཡོད་མེད་ཏོག་ཙམ་ཡོད་རེད། ད་ལྟ་དེ་བྲག་པ་སྐོར་གསུམ་ལབ་ཡ་དེ་སྤྱིར་བཏང་ལོ་རྒྱུས་ཏོག་ཙམ་རྙིང་གྲས་གྲས་ཅིག་འདུག་ཅིག་སྐད་གྲགས་ཚ་ཤོས་ཅིག་བརྩི་གི་འདུག་མཁས་པ་དེ་ཚོ་གིས་ཉ་ཉེ་ཕྱི་རྒྱལ་ཁག་དེ་ཚོ་ཡང་དེ་འདྲ་བྱས་ནས་བཤད་མཁན་དེ་རེད་འདུག་ཡིན་ན་དེ་ཡོད་རྒྱུ་དེ་དེ་ས་སྔ་ཚེ་ནས་ཡོད་པ་དང་། ཨ་ནི་དུས་རབས་8པ་ནང་ལ་ཕར་གཏེར་དེ་སྦས་ཡོད་པ་དང་། ཕལ་ཆེར་དུས་རབས་11ཡས་མས་ལ་ཚོ་གཏེར་དེ་སྟོན་ཡིན་གྱི་དེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་རེད་བ། དེ་འདྲ་འདྲ་བོ་ཅིག་དེ་གི་ནང་ལ་ལོ་རྒྱུས་དང་མཉམ་དུ་ལ་དེ་འདྲ་ཅིག་ཡོད་རེད་ཟེར་བ་དེ་བཤད་ཡ་ཡིན། ད་དེ་རེད། གསུམ་པ་དེ་ད་ལྟ་གཞུང་ཆེན་སྡེ་བཞི་གི་ནང་ནས་གསུམ་པ་དེ་བྱང་སེམས་གར་པ་དགུ་སྐོར་ལབ་ཡ་དེ་རེད། ད་དེ་གི་སྤྱིར་བཏང་དེ་རེད། བསྟན་པ་སྔ་དར་གྱི་སྐབས་སུ་སྔ་དར་བསྟན་པ་སྔ་དར་ལབ་ཡོང་དུས་ང་ཚོ་དེ་རེད། ད་ལྟ་དེ་སྟོན་པ་གཤེན་རབ་ཀྱིས་མར་བསྟན་པ་དེ་དབུ་བཙུགས་ནས་ཀྱི་རྩ་བ་རང་ནས་ཆག་འཇིག་མ་སོང་བའི་བར་ལ་དེ་དཔེར་ན་གྲི་གུམ་བཙན་པོ་གི་གོང་ལ་ཡོད་ཡོད་དེ་བསྟན་པ་སྔ་དར་དུ་བཤད་དགོས་རེད་བ། དེ་གི་སྐབས་ནས་ཡོད་པ་ཅིག་ཡང་དེ་གི་སྐབས་ནས་མར་དེ་ཡང་ཅིག་བོན་སྐུ་ནས་མར་རྫོགས་སྐུ་ལ་བརྒྱུད། རྫོགས་སྐུ་ནས་སྤྲུལ་སྐུ་ལ་བྱས་ནས་དེ་འདྲ་བྱས་ནས་རིམ་པ་བཞིན་དུ་མར་བརྒྱུད་ཡོང་པ་འདྲ་བོ་བཤད་ཀྱི་འདུག་ད་སྙན་བརྒྱུད་དེ་ལ་ཡང་བརྒྱུད་སྟངས་མ་འདྲ་བ་དེ་འདྲ་ཡོད་རེད། དེ་ག་འདྲ་ག་འདྲ་ཅིག་བརྒྱུད། ཁ་ཤས་ཅིག་བརྡ་ཡི་བརྒྱུད་ནས་བརྒྱུད་པ་དང་། ཁ་ཤས་ཡང་གཅིག་དེ་གཅིག་ལ་སྐད་ཆ་བཤད་ནས་མར་བརྒྱུད་པ་དང་། ད་དེ་འདྲ་མང་པོ་ཞིག་འདུག་བ། དེ་འདྲ་བྱས་ནས་མདོར་བསྡུས་ན་མར་དེ་འདྲ་བྱས་ནས་བརྒྱུད་པ་ཅིག་ལ་བཤད་ཡོང་གི་འདུག་རེད་བ། དེ་བྱས་བྱང་སེམས་གར་པ་དགུ་སྐོར། ད་ད་ལྟ་དེ་གི་ནང་ལོགས་ལ་གར་པ་དགུ་སྐོར་གཅིག་པོ་བཤད་ཡིན་འདུག་དངོས་གནས་བྱས་པ་ཡིན་ན་དེ་བྱང་སེམས་གར་པ་དགུ་སྐོར་ལབ་དགོས་རེད། འོ་ད་དེ་བྱང་སེམས་གར་པ་དགུ་སྐོར་བཟུང་དུས་དང་པོ་བྱང་སེམས་ལབ་དུས་ག་རེ་ག་རེ་བཤད་ཀྱི་འདུག་གར་པ་ལབ་དུས་ག་རེ་ག་རེ་བཤད་ཀྱི་འདུག་ཨ་ནི་དགུ་སྐོར་ལབ་དུས་ག་རེ་བཤད་ཀྱི་འདུག་ད་དེ་གི་འགྲེལ་བཤད་དེ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ལྟ་དེ་དཔེའི་སྒོ་ནས་བཤད་པ་གཅིག་དང་དོན་གྱི་སྒོ་ནས་བཤད་པ་གཅིག་གཉིས་ཡོད་གསུངས་འདུག་བ། དཔེའི་སྒོ་ནས་གཡུང་དྲུང་སེམས་ཀྱི་སྨྱུ་གུ་ཞེས་བྱ་སྟེ། བོན་ཉིད་མི་འགྱུར་བའི་དབྱིངས་ནས་སེམས་ཉིད་རིན་པོ་ཆེ་སྨྱུ་གུ་ལྟར་སྟོན་པ་ལ་བྱའོ། དེ་དོན་ལ་ད་བྱང་ཆུབ་སེམས་གར་པ་དགུ་སྐོར་ཞེས་བྱ་སྟེ། ད་དེ་གི་ད་ལྟ་དེ་དཔེ་དེ་དང་དེ་ག་རེ་བྱས་ན་རྒྱུ་མཚན་ག་རེ་བྱས་ནས་བྱང་ཆུབ་སེམས་གར་པ་དགུ་སྐོར་ལབ་དགོས་རེད་ཟེར་ན། དོན་དམ་པ་སེམས་ཀྱི་རང་བཞིན་ཡེ་ནས་མ་སྐྱེས་པས་ན་བྱང་། མི་འཆི་བས་ན་ཆུབ། གཉིས་སུ་མེད་པའི་དོན་ལ་སེམས་པས་ན་སེམས། ད་དེ་གི་མདོར་བསྡུ་བ་ཡིན་ན་ག་རེ་གཏོང་གི་འདུག་ལབ་ན། དེ་གི་ནང་ལ་དེ་མཚན་དེ་གཅིག་པ། དེ་ད་ང་ཚོ་དེ་བཤད་སྲོལ་ཅིག་ཡོད་རེད་བ། དཔེར་ན་བློ་རབ་དེ་ཚོ་དཔེ་ཆ་གི་ཕར་མཚན་དེ་ལྟ་བ་ཙམ་གྱིས་དོན་དག་དེ་རབ་རབ་ཅིག་ཧ་གོ་འགྲོ་གི་རེད། ཨ་ནི་བློ་འབྲིང་དེ་ཚོ་གིས་དེ་གི་ནང་ནས་ས་བཅད་སྡེ་ཚན་ཁ་ཤས་ཤིག་བལྟས་པ་ཙམ་གྱིས་ཧ་གོ་འགྲོ་གི་རེད། ཐ་མ་གི་མགོ་ནས་གཞུག་བར་དུ་ལྟ་དགོས་གི་རེད། ད་དེ་འདྲ་དེ་བཤད་སོང་། ད་ལྟ་དེ་བྱང་ཆུབ་སེམས་གར་པ་དགུ་སྐོར་ལབ་ཡ་དེ་མདོར་བསྡུ་བ་ཡིན་ན། སེམས་ཉིད་དེ་སྐྱེ་འཆི་མེད་པ་དང་། ཨ་ནི་སྐྱེ་འཆི་གཉིས་སུ་མེད་པ་དེ་བསྟན་ཡོང་གི་འདུག་བ། ད་ལྟ་སྐྱེ་འཆི་མེད་པ་སྐྱེ་འཆི་གཉིས་སུ་མེད་པ། འོ་གཉིས་སུ་མེད་པ་དེ་བྱས། འོ་ན་ད་དེ་གི་གར་པ་ལབ་དུས་གབ་ལབ་འོང་དུས་ང་ཚོ་ནམ་རྒྱུན་དེ་བཤད་གི་རོ། གབ་ལབ་ན་མར་ཡེབ་དེ་ལབ་མི་འདུག་དེང་སང་མར་གབ་འདུག་ལབ་གི་རོ། ག་རེ་བྱས་ན་སུ་གབ་དུ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། ད་གབ་ལབ་འོང་དུས་ག་རེ་ག་རེ་གབ་རེད་ལབ་ན། རྟོགས་པ་དཀའ་ཞིང་རིག་པ་དཀོན་པས་ན་གབ། ད་འདི་དེ་དཔེ་དོན་དག་ཆེན་པོ་རོགས་ཚོད་དང་ང་ཚོ་དེ་རེད་བ། ཐག་ཉེ་ཤོས་དེ་འདི་མིག་གཉིས་འདི་ཆེ་ཁོ་རང་གཉིས་འདི་དཔེ་ཐག་ཉེ་བོ་རེད་བ། ཐག་ཉེ་བོ་རེད་དེ་ཡིན་ན་མིག་གཅིག་གིས་གཅིག་ལ་ཚུར་མཐོང་གི་མི་འདུག་དེ་ནང་བཞིན་ང་རང་ཚོ་གི་སེམས་ཉིད་སྟོང་པ་ཉིད་ལབ་ན་རེད། གང་ལྟར་སེམས་དེ་ལུས་དང་གྲིབ་མ་བཞིན་དུ་རྟག་པར་དུ་འགྲོགས་འགྲོགས་པ་རེད་བ། མཉམ་དུ་འགྲོགས་བསྡད་དགོས་རེད་དེ་མཐོང་ཐུབ་ཀྱི་ཡོད་མ་རེད། ངོ་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཁམས་གསུམ་དུ་ཁ་འཁོར་རྒྱུད་དྲུག་ཏུ་ལུས་ལེན་ལབ་འོང་བའི་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད་བ། དེ་འདྲ་ཅན་དུ་ཧ་ཅང་དུ་ཕར་ཅིག་ལྐོག་གྱུར་འདྲ་བོ་ཆགས་བསྡད་ཡོད་རེད་ཟེར། ན་ཚ་འདྲ་བོ་ཅིག་ཡིན་ན་ད་དེང་སང་ཁ་ཤས་འདུག་བ། བྱི་ལི་ན་ཚ་ཁྲག་ཤེད་ན་ཚ་བཟོ་འདྲ་བོ་དེ་མངོན་གྱུར་ཚོ་མེད་པ་ཅིག་ཕར་ལྐོག་གྱུར་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ང་ཚོ་སེམས་དེ་གི་ཅིག་ད་ངོ་བོ་ལབ་ན་རང་བཞིན་ལབ་ན་དུས་དང་རྣམ་པ་ཀུན་ཏུ་འགྲོགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་མཐོང་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་གབ། མགོ་མཇུག་ཏུ་དགུ་སྐོར་ནི་བྱང་ཆུབ་སེམས་ཀྱི་དུ་སྟོན་པས་ན་དགུ་སྐོར་རོ། ད་དེ་ཆ་ཚང་ཅིག་མ་ཤེས་མོ། དེ་གི་དགུ་སྐོར་ལབ་འོང་དུས་ད་ལྟ་དེ་ང་གི་དེ་དཔེ་ཆ་དེ་མ་ཆ་ཚང་བཏང་དུས་ང་ཚོ་དཔེ་ཆ་གི་ཅིག་བསྟན་སྟངས་འདྲ་བོ་ཅིག་དང་ས་བཅད་དང་སྡེ་ཚན་དང་ད་དེ་འདྲའི་མ་འདྲ་བ་བསྟན་སྟངས་ཁོ་རང་ཅིག་རྩོམ་པ་པོ་ལ་ཡིན་ན་རེད། གང་ལྟར་བཤད་པ་པོ་བཤད་སྟངས་མ་འདྲ་བ་མ་འདྲ་བ་དེ་འདྲ་ཡོད་རེད་བ། ད་ལྟ་འདི་བྱང་སེམས་གར་པ་དགུ་སྐོར་འདྲ་བོ་ཅིག་ཡིན་ན། ཚན་པ་འདྲ་བོ་དེ་འདྲ་དགུ་དགུ་དགུ་མར་བསྟན་ཡོང་གི་འདུག་བ། དེ་འདྲ་བྱས་ན་དགུ་ཚན་དགུ་ཚན་དགུ་ཚན་མར་བསྟན་ཡོང་དུས་དགུ་སྐོར་ལབ་འོང་དུས་ད་གྲངས་ཀ་དེ་འདིའི་ནང་ལ་ངས་ཁ་སང་དེ་དཔེ་ཙམ་གྱི་རེད། འདི་ཚོ་མཚན་གྱི་རྣམ་གྲངས་དགུ། ཡང་ན་སྐབས་དགུ། ཕུན་སུམ་ཚོགས་པ་དགུ་ཟེར། ད་དེ་འདྲའི་ཚོ་ནང་མར་བསྟན་ཡོང་གི་རེད། མཚན་གྱི་རྣམ་གྲངས་དེ་ཚོ་མར་བཤད་མི་དགོས་པ་བྱས། ད་དེ་ ཕུན་སུམ་ཚོགས་པ་དགུ་ལབ་ཡོང་དུས་ནམ་རྒྱུན་ཡིན་ན་ང་ཚོ་ཕུན་སུམ་ཚོགས་པ་ལྔ་བསྟེན་དགོས་རེད་བ། སྟོན་པ་གནས་འཁོར་དུས་དང་སྐབས་ལབ་ཡོང་དུས་ད་དེ་བསྟེན་དགོས་རེད་བ། ད་ལྟ་དེ་འདི་གི་སྐབས་ལ་ཕུན་སུམ་ཚོགས་པ་དགུ་བསྟེན་ཡོང་གི་འདུག་ཕུན་སུམ་ཚོགས་པ་དགུ་དེ་དེ་གི་ནང་ལ་དེ་རྒྱུ་ཕུན་སུམ་ཚོགས་པ་དང་འབྲས་བུ་ཕུན་སུམ་ཚོགས་པ། ཡོན་ཏན་ཕུན་སུམ་ཚོགས་པ། དོན་ཕུན་སུམ་ཚོགས་པ་དང་ཀྱང་ཚལ་གྱི་གནས་སུ་འགྱུར་རོ། ད་དེ་བསྟེན་དགོས་རེད། ག་རེ་བྱས་ན་ག་རེ་གི་རྒྱུ་ལབ་དགོས་རེད། ཨ་ནི་ད་སྟོན་པ་གནས་འཁོར་དུས་དང་སྐབས་བཤད་མི་དགོས་ཅི་དེ་ཨ་ནི། འབྲས་བུ་ག་རེ་བྱས་ན་ཕུན་སུམ་ཚོགས་པ་རེད། ཡོན་ཏན་ག་རེ་བྱས་ན་ཕུན་སུམ་ཚོགས་པ་རེད་ལབ་དུས་ང་ཚོ་སངས་རྒྱས་དགོས་ཀྱི་ཡོད་ན། རྒྱུ་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད་བ། ད་ནི་གསུངས་པ་ནང་བཞིན་གྱི་དང་པོ་རྒྱུ་བསོད་ནམས་ཀྱི་ཚོགས་དང་འབྲས་བུ་ཡེ་ཤེས་ཀྱི་ཚོགས། སྟོན་པ་རྫོགས་པའི་སངས་རྒྱས་དེ་ཚོ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་གྲངས་མེད་གསུམ་དུ་སྒྲིབ་པ་སྦྱངས་ལ་ཡ་ད་དེ་གི་རྒྱུ་དེ་ཚོ་ཕུན་སུམ་ཚོགས་པ་ཆགས་ཀྱི་ཡོད་རེད་བ། རྒྱུ་ཕུན་སུམ་ཚོགས་པ་བསགས་པ་ནང་བཞིན་གྱི་འབྲས་བུ་ཡང་ཕུན་སུམ་ཚོགས་པ་འབྱུང་གི་རེད་བ། ང་ཚོ་ག་རེ་ལབ་དགོས་རེད། དཔེར་ན་རྒྱུ་གང་ཕར་སྲན་མ་བཏབ་ན་ཚུར་སྲན་མ་སྐྱེ་གི་རེད། ཕར་འབྲས་བཏབ་ན་ཚུར་འབྲས་སྐྱེ་གི་རེད་ལབ་པ་ནང་བཞིན་གྱི་རྒྱུ་ཕུན་སུམ་ཚོགས་པ་ཅིག་བསགས་ཐུབ་པ་ཡིན་ན། འབྲས་བུ་ཡང་ཕུན་སུམ་ཚོགས་པ་འབྱུང་གི་ཡོད་རེད། དེ་ནང་བཞིན་གྱི་འབྲས་བུ་ཕུན་སུམ་ཚོགས་པ་འབྱུང་དུས་ཨ་ནི་སོ་སོ་ལེགས་པའི་གི་ཡོན་ཏན་དེ་ཡང་ཕུན་སུམ་ཚོགས་པ་ཅིག་འབྱུང་གི་ཡོད་རེད། འོ་ད་དེ་བསྟན་གྱི་འདུག་བ། དོན་ཕུན་སུམ་ཚོགས་པ་དང་ལྡན་པའོ། ད་ལྟ་དེ་དགུ་དགུ་དེ་དེ་གི་ཆ་ཚང་དེ་མ་ཤེས་མི་དགོས་ཕྱིར་བ། རྩེ་རྒྱལ་གྱི་ཕུན་སུམ་ཚོགས་པའོ། ད་དེ་གི་ད་ལྟ་དེ་གསུམ་དེ་དེ་ཚོ་ཡིན་རྒྱ་ཅིག་དེའི་ནང་ནས་ཚང་མ་མ་ཀློག་མི་དགོས་ཅིག་རྣམ་པ་ལྷན་རྒྱས་ཡང་དེ་གི་ནང་ནས་ཅིག་དོགས་པ་འདྲ་བོ་རྣམ་རྟོག་འདྲ་བོ་དེ་འདྲ་བྱུང་ན་ང་ཚོ་དོན་གྱི་གྲོས་བསྡུར་བྱས་ན་འགྲིག་གི་རེད། བཞི་པ་དེ་དེ་རེད། སྤྱོད་འཇུག་ཆེན་པོ་ནམ་མཁའ་དཀར་པོ་ཡལ་ཕྲན་མཐའ་སེལ་ཇི་ལྟར་བརྗོད་པའི་སྐོར་ལབ་དུས་ད་ལྟ་དེ་རྫོགས་ཆེན་སྡེ་བཞི་ཡི་ནང་ནས་ད་ཡལ་ཕྲན་མཐའ་སེལ་གྱི་རྒྱུད་ལབ་ཡ་དེ་རྒྱག་གི་རེད། འདི་མ་རྒྱུད་དོན་དེ་འདི་ད་ལྟ་འདི་ནས་མ་རོབ་ཙམ་དུ་ཞུས་ཡོད་རེད། ཚོགས་རྒྱུད་དུས་གསུམ་གྱི་བདེ་བར་གཤེགས་པ་ཐམས་ཅད་ཀྱི་དགོངས་པ་འདུས་པ། སྤྱོད་འཇུག་ཆེན་པོ་ནམ་མཁའ་དཀར་པོ་ཡལ་ཕྲན་མཐའ་སེལ་ཅེས་བྱ་བ་འདི་ཉིད། དབྱིག་གཉེན་གྱི་སྟོན་པ་ཀུན་ཏུ་བཟང་པོ་ནས་རིམ་གྱིས་བརྒྱུད་དེ་ཞང་ཞུང་དང་། རྒྱ་གར་དང་སྟག་གཟིག་དང་བྲུ་ཤ་དང་བོད་བཅས་སུ་བརྒྱུད། གཞུང་འདི་བམ་པོ་ལྔ་ལེའུ་109་87་གྱི་སྐབས་32སོ། ད་དེ་དེ་རེད། ད་ལྟ་བོན་པོ་གི་དཔེ་ཆ་མང་ཆེ་བ་ཅིག་ནང་ལ་འདི་འདྲ་ཡོད་རེད། དཔེར་ན་ཞང་ཞུང་སྐད་དེ་འདྲ་བོ་ཟེར། ད་དེ་ཕོག་ཏུ་ཡ་ཞང་ཞུང་གཏོགས་ཡོད་པ་འདྲ་བོ་ཅིག་ང་ཚོ་ཞང་ཞུང་སྐད་དེ། མི་ར་བའི་རོ་སྤུངས་སུ་པོ་ད་ཡ་བོད་སྐད་དུ་ཤིང་བྱ་སྟོང་པ་ལ་ཚ་ཚ་ལོ་བཟོ་འདྲ་བོ། ད་ལྟ་གཞི་ད་ང་ཚོ་བན་དེའི་དཔེ་ཆ་ནང་ལ་མང་སྐད་བ་དེ་རྒྱ་གར་སྐད་དེ་འདྲ་བོ་དང་སཾ་སྐྲྀ་ཏ་ཡི་སྐད་དེ་དེ་འདྲ་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་བོན་པོའི་སྐད་དེ་མང་པོ་ཞིག་ད་ལྟ་དེ་ཞང་ཞུང་སྐད་དེ་ཞང་ཞུང་སྐད་ད་དེ་དཔེ་ཆ་དེ་ཚོ་ཚང་མ་མ་གཅིག་ནས་གཅིག་ཏུ་བརྒྱུད་དགོས་དུས་ཐོག་མ་དེ་ཞང་ཞུང་ཡིན་པ་དང་དེ་ནས་མ་སྟག་གཟིག་དང་བྲུ་ཤ་དང་དེ་འདྲ་བྱས་ནས་རིམ་པ་བཞིན་དུ་མར་དག་ས་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་བྱས་ད་དེ་དུས་རབས་འདི་རྫོགས་པ་ཆེན་པོ་འདི་གི་གཞུང་འདི་ད་ལྟ་དེ་རིང་འདྲ་བོ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་འདུག་དུས་རབས་བརྒྱད་པ་གི་ཕལ་ཆེར་དཀྱིལ་འདྲ་བོ་ཅིག་ལ་ད་ལྟ་དེ་རེད་འདུག་བེ་རོ་ཙ་ན་དེ་ལ་འདུག་དྲན་པ་ནམ་མཁའ་ཚོ་ད་བོན་པོ་ལ་ཡང་ཅིག་བླ་མ་གྲགས་ཆེ་བ་འདྲ་བོ་ཅིག་རེད། བླ་ཆེན་དྲན་པ་ནམ་མཁའ་ལབ་དུས་དྲན་པ་ནམ་མཁའ་དང་བེ་རོ་ཙ་ན་སོགས་ཀྱི་བསམ་ཡས་ལ་སྦས་རེད་ཟེར། བསམ་ཡས་ཡེར་པའི་གི་བྲག་ལབ་ཡས་དེ་ད་གིན་ངས་ཞུས་པ་ནང་བཞིན་ལྷོ་གཏེར་ལུགས་ཀྱི་ཐུག་པ་དང་དབུས་གཏེར་ལུགས་ཀྱི་ཐུག་པ་བྱང་གཏེར་ལུགས་ཀྱི་ཐུག་པ་ལབ་ཡས་དེ་བྱུང་། ད་ལྟ་དེ་དབུས་གཏེར་དེ་དབུས་བསམ་ཡས་ཡེར་པའི་གི་བྲག་ལབ་ཡས་དེ་བསམ་ཡས་ལབ་ས་དེ་ལ་ཆགས་དགོས་རེད་བ། དེ་ལ་ཕར་སྦས་ནས་ཚེ། བསྟན་པ་ཕྱི་དར་གྱི་སྐབས་སུ་ད་བསྟན་པ་ཕྱི་དར་དེ་ཆགས་དགོས་རེད་བ། ད་ལྟ་དེ་དཔེར་ན་བསྟན་པ་ཕྱི་དར་དེ་དེ་གི་སྐབས་སུ་ཆགས་དགོས་རེད། དུས་རབས་10པ་གཡས་གཡོན་འདྲ་བོ་ཅིག་ལ་ཆགས་དགོས་ཡོད་རེད། དེ་གི་སྐབས་སུ་མི་གསུམ་གྱིས་རྙེད་ཡོད་རེད་ཟེར། མི་གསུམ་དེ་ད་ལྟ་དེ་བན་དེ་འབྲིང་རིམ་ཚོ་གཅིག་སྐྱོང་པ་ཚོ་གཅིག་བཙུན་པ་ཚོ་ད་དེ་གསུམ་གྱིས་ཚོ་རྙེད་ཡོད་རེད་ཚོ་ད་དེ་འདྲ་ཅིག་བཤད་ཀྱི་འདུག་འདི་ཡང་གཏེར་དུ་སྦས་ས་དེ་འདྲ་བཤད་ཀྱི་འདུག་རེད་བ། འདི་ད་ལྟ་དེ་སྤྱོད་འཇུག་ཆེན་པོ་ནམ་མཁའ་དཀར་པོ་ཡལ་ཕྲན་མཐའ་སེལ་གྱི་རྒྱུད་འདི་ཡང་ཕྱིས་སུ་ཚོ་གཏེར་ནས་ཚོ་དྲངས་ཡོང་པ་ཅིག་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་བྱས་ད་ད་ལྟ་དེ་གི་ངས་ལོ་རྒྱུས་འདྲ་བོ་ཅིག་དེ་ཙམ་ཅིག་ཡིན། ད་ལོ་རྒྱུས་ཁོངས་ནས་མ་ཤེས་ནས་ཡིད་མི་ཆེས་པའི་རྒྱུར་འགྱུར་ཟེར་བ་ནང་བཞིན་དེ་གི་ནང་ལོགས་ལ་ད་ལྟ་བོན་པོ་གི་དཔེ་ཆ་ཆ་ཡང་རྫོགས་ཆེན་གྱི་དང་འབྲེལ་བ་ཡོད་ཀྱི་ཆ་ཡོངས་སུ་རྫོགས་པ་ཅིག་དེ་འདུས་ཡོད་མེད་མི་ཤེས་ཏེ། ད་གྲགས་ཆེ་བ་འདྲ་བོ་ཅིག་དེ་ཆ་དེ་ཆགས་ཀྱི་ཡོད་རེད། ད་གཞུང་མ་ཅིག་ག་རེ་ཟེར་ན་ཆག་ལག་དང་ནི་དེ་གི་མ་དང་དེ་གི་ནང་ལ་ཆགས་ཀྱི་ཡོད་རེད། ཡང་ཕྱིས་སུ་ད་ང་ཚོ་མཁས་པ་ཁ་ཤས་ཀྱིས་དེ་འདྲའི་འགྲེལ་བཤད་བརྒྱབ་བཞག་པ་དེ་བཀའ་དེ་ཁ་ཤས་ཅིག་ཡོད་པ་རེད་རོ། དེ་བྱས་རྫོགས་པ་ཆེན་པོ་ཞེས་པའི་ད་དེ་ད་ལྟ་དེ་ང་ཚོ་གི་བརྗོད་བྱ་གཙོ་བོ་དེ་དེར་ཆགས་སོང་བ། ད་ལྟ་དེ་རྫོགས་པ་ཆེན་པོའི་གི་གཞུང་དེ་ཐུན་མིན་གྱི་ད་རྫོགས་པ་ཆེན་པོའི་གཞུང་ལབ་ན་དེ་ག་རེ་ཟེར་ཐུན་མིན་གྱི་ལྟ་ཚུལ་ཡིན་མིན་ད་མི་ཤེས་ཏེ། ང་ཚོ་དེ་རྫོགས་པ་ཆེན་པོ་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ཟེར་བ་ཡ། རྫོགས་པ་ལབ་དུས་ག་འདྲ་ཅིག་ལབ་དགོས་རེད། ཆེན་པོ་དང་པོ་རྫོགས་པ་ཆེན་པོ་ལབ་འོང་དུས་དེ་གི་ལྟ་གྲུབ་དེ་ཧ་གོ་བ་བྱེད་པ་ལ་ཁོ་རང་རྫོགས་པ་ཆེན་པོ་ལབ་ཡ་དེ་ཧ་གོ་དགོས་རེད་བ། ང་ཚོ་མི་དེ་གི་ཡག་བཙོག་དང་མི་དེ་གི་བཟང་ངན་ཧ་གོ་བ་ལ། མི་དེ་གི་ག་འདྲ་ཅིག་ཡོད་མེད་དེ་འགྲེལ་བཤད་རྒྱག་པ་བྱེད་པ་ལ་མི་དེ་ཤེས་དགོས་རེད་མ་ཚད་འགྲེལ་བཤད་རྒྱག་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ལྟ་དེ་རྫོགས་པ་ཆེན་པོ་ལབ་ཡ་དེ་འདི་འདྲ་ཅིག་འགྲེལ་བཤད་རྒྱག་གི་འདུག་བོན་པོའི་གི་གཞུང་ནང་ལ། འཁོར་འདས་སྣང་སྲིད་ཀྱི་བཀོད་པ་དང་སྣང་ཚུལ་གྱི་རོལ་པ་ཇི་སྙེད་ཅིག་སྲིད་པ་ཐམས་ཅད་ད་ལྟའི་རིག་པ་ བརྒྱན་པ་འདི་ཡི་ངང་དུ། རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་པས་ན་རྫོགས་པ། སྤྱིར་བཏང་ནམ་རྒྱུན་ང་ཚོ་དེ་བཤད་དགོས་རེད། རྫོགས་པ་ལབ་ཡ་དེ་ལ་ཟད་རྫོགས་དང་ལྡན་རྫོགས་གཉིས་ཡོད་རེད། ཟད་རྫོགས་ལབ་དུས་ང་ཚོ་ད་ཟ་ཡ་ཡིན་ན་རེད། བཏུང་ཡ་ཡིན་ན་རེད། ཟད་སོང་རྫོགས་སོང་རྫོགས་སོང་ལབ་ཡ་ཅིག་ཡོད་ར། ང་པེ་ཤག་རྫོགས་སོང་རྫོགས་སོང་ལབ་ཡ་ཅིག་ཡོད་ར་བ། དེའི་ཅིག་ཡང་ལྡན་རྫོགས་ལབ་འོང་དུས་ང་ཚོ་སངས་རྒྱས་དེ་ཚོ་ཚང་མ་དེ་ལྡན་རྫོགས་རེད་ཚེ། ཡོན་ཏན་ཚང་མ་གང་ལྟར་མ་རྫོགས་པ་ཅིག་ཡོད་མ་རེད། མ་ཤེས་པ་ཅིག་ཡོད་མ་རེད། མ་མཁྱེན་པ་ཅིག་ཡོད་མ་རེད། ཚང་མ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ལྡན་རྫོགས་ལབ་དགོས་ར། ལ་ད་དེ་ལྟ་ན་ལྡན་ལབ་ཡ་དེ་ཡོད་པ་ཅིག་གོ་དགོས་ར་བ། དེ་འདྲ་བྱས་ན་རྫོགས་ལབ་འོང་ཡ་དེ་ལ་འགྲེལ་བཤད་མ་འདྲ་བ་རྒྱག་དགོས་རེད་ར་བ། ད་འདི་དེ་འདྲ་ཅིག་མ་ཡིན་པ་ད་ལྟ་དེ་ང་ཚོ་ཟད་སོང་བ་དང་རྫོགས་སོང་བ་དེ་འདྲ་མ་ཡིན་པ་དེ་གཙོ་བོ་དེ་ང་ཚོ་རྫོགས་པ་ཆེན་པོ་ལབ་ཡ་དེ་ག་རེ་གི་སྒོ་ནས་སོ་སོའི་བསམ་བློ་བཏང་ནས་འགྲེལ་བཤད་རྒྱག་དགོས་རེད་ལབ་ན། སེམས་ཉིད་དང་གནས་ལུགས་དང་དེ་ཚོ་ལ་ཚོད་བརྒྱབ་ནས་བཤད་དགོས་རེད་བ། དེ་རྟག་པར་དུ་ང་ཚོ་ལབ་གི་ཡོད་ངེས། ལྟ་བ་ཉམས་ལེན་ང་ཚོ་དེ་འདྲ་བྱས་ནས་བཀོད་ནས་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་ངས་ད་ལྟ་ང་སྤུ་གུ་དེ་ཚོ་ལ་ལབ་གི་ཡོད། ང་ཚོ་གིས་ད་དཔེར་ན་མདོར་བསྡུ་བ་ཡིན་ན་གྲུབ་མཐའ་བཞི་བཤད་གི་ཡོད་ན་འདྲ། དབུ་མ་ཐལ་འགྱུར་རང་རྒྱུད་གང་ལྟར་ག་རེ་བཤད་གི་ཡོད་ན་འདྲ། བོན་པོ་གི་ལུགས་ལ་ཐུགས་རྗེ་སེམས་དཔའ་གཡུང་དྲུང་སེམས་དཔའ་ག་རེ་བཤད་གི་ཡོད་ན། ལྟ་གྲུབ་དེ་སྐོར་ལ་ག་རེ་བཤད་གི་ཡོད་ན། ཕར་ཡོད་པ་ལ་བསམ་བློ་མ་བཏང་ཟེར། ང་ཚོ་ཚུར་ལ་སོ་སོ་ལྟ་གྲུབ་ཀྱི་སྐོར་ལ་བཤད་ཡོང་དུས་ཙམ་པ་ལ། ཚན་རིག་པ་ཡིན་ན་ད་ལྟ་དེ་ཚེ་ཡི་གི་དཔེར་ན། ད་ད་གིན་རྒན་གྱིས་གསུངས་པ་ནང་བཞིན་དེ་འདྲ་ཡིན་ན་ཅ་ལག་དངོས་པོ་རྡོག་རྡོག་དེ་ཚོ་ག་འདྲ་རེད་འདུག་བལྟས་ནས་ཕར་བརྟག་དཔྱད་བྱེད་དགོས་རེད་བ། ང་ཚོ་ད་ལྟ་གཞུང་སྦྱོང་མཁན་དེ་ཚོ་ག་རེ་གི་ཚན་རིག་པ་ཆགས་དགོས་རེད་ཟེར་ན། ནང་གི་སེམས་ཀྱི་ཚན་རིག་པ། སེམས་ཀྱི་ཞིབ་འཇུག་བྱེད་མཁན་ཆགས་དགོས་རེད་བ། དེ་ཚོ་ཚང་མ་དེ་ཚུར་བལྟས་ནས་ཨ་ནི་ང་རང་ག་བ་ག་བ་ལ་སླེབས་ཤག་དཔེར་ན་ད་གྲུབ་མཐའ་བཞི་ཡི་ནང་ནས་དེ་གི་ཁོངས་སུ་ཡ་ང་རང་འཛུལ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་གལ་སྲིད་འཛུལ་ཐུབ་ཀྱི་མི་འདུག་ན་སོ་སོ་ག་ནས་སྐྱོ་བ་འདུག་དེ་ག་རེ་ཡར་རྒྱས་གཏང་དགོས་འདུག་ལྟ་དགོས་རེད་མ་གཏོགས། གྲུབ་མཐའ་བཞི་བཙལ་དེ་ལོགས་ཀ་ཅིག་ཡོད་བ། སོ་སོ་ལོགས་ཀ་ཅིག་ཡོད་བ། དེའི་བར་ལ་འབྲེལ་བ་ཁྱོན་ནས་མེད་བ། ད་ག་ཚོད་མི་གཅིག་ལ་ཇུས་གཏོགས་བྱས་པ་ནང་བཞིན་ཆགས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཚང་མ་ལ་ཚུར་བསམ་བློ་བཏང་དགོས་ཡོད་བ། སོང་ཙང་ད་ལྟ་དེ་རྫོགས་པ་ཆེན་པོ་ལབ་ཡ་ང་ཚོ་སེམས་ཉིད་རང་ལ་ཚོད་བརྒྱབ་ནས་ཤེས་དགོས་ཀྱི་ཡོད་རེད། ད་དེ་ཤེས་ཡོང་དུས་དེ་ག་འདྲ་ཤེས་འདུག་སྣང་སྲིད་ཀྱི་བཀོད་པ་དང་སྣང་ཚུལ་གྱི་རོལ་པ་ཇི་སྙེད་སྲིད་པ་ཐམས་ཅད་ད་ལྟའི་རིག་པ་རྗེན་པ་འདི་ཡི་ངང་དུ་ལབ་འོང་དུས། སྣང་སྲིད་ཀྱི་བཀོད་པ་ལབ་འོང་དུས་ད་འཁོར་འདས་སྣང་སྲིད་ལབ་དགོས་ར། ང་ཚོ་ཕྱི་ཡི་གི་སྣོད་ནང་གི་བཅུད་ལབ་དགོས་ར། དེ་འདྲའི་གི་བཀོད་པ་ཐམས་ཅད་ཚང་མ་དེ་ག་རེ་ལབ་དགོས་རེད་ཟེར་ན། ད་ལྟའི་རིག་པ་རྗེན་པ་འདི་ཡི་ངང་། ད་ལྟའི་རིག་པ་རྗེན་པ་ལབ་འོང་དུས་ང་རང་ག་རེ་ལབ་དགོས་རེད། རྗེན་པ་ལབ་འོང་ན། དཔེར་ན་མི་གཅིག་དུག་ལོག་མ་གོན་ན་རྗེན་པ་ལབ་དགོས་ར། ད་རྗེན་པ་ནང་གི་རིག་པ་རྗེན་པ་ལབ་འོང་དུས་དེ་རིག་པ་དེ་གང་རེད། རྗེན་ཅེར་དུ། དེ་གི་ངང་དུ་ཨ་ནི་རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་པས་ན་རྫོགས་པ་ཟེར། རྩོལ་མེད་ལྷུན་གྲུབ་ཀྱི་སྣང་སྲིད་ཀྱི་འཁོར་འདས་དེ་ཚོ་ཚང་མ་དེ། སེམས་ཉིད་སྟོང་པ་ཉིད་དེའི་ངང་ལ་མ་རྫོགས་པ་ཅིག་དང་མ་འདུས་པ་ཅིག་དང་མ་ཆད་པ་ཅིག་མེད་པ་སོང་ཙང་། ཨ་ནི་ད་ལྟ་དེ་རྫོགས་པ་ལབ་དེ་དེ་རྫོགས་དགོས་རེད་ཟེར། རྫོགས་ལབ་ཡ་གི་དོན་དག་དེ་དེ་བཤད་དགོས་རེད། ཆེན་པོ་ལབ་དུས་ག་རེ་ལབ་དགོས་རེད། ད་སེམས་ཉིད་སྟོང་པ་ཉིད་དེ་དེ་གི་དབང་དུ་མ་གྱུར་བ་གང་ལྟར་དེ་གི་ངང་ལ་མ་འདུས་པ་ཅིག་དེ་ཡི་གོང་ན་གཞན་སུ་མེད་པས་ན་ཨ་ནི་ཆེན་པོ་རྫོགས། ད་དེ་བཤད་དགོས་རེད། ད་ལྟ་དེ་རྫོགས་པ་ཆེན་པོ་ལབ་ཡ་དེ་ཕར་ལ་བཞག་ཡ་མི་འདུག་ང་ཚོ་སེམས་ཉིད་རང་ལ་ཚོད་རྒྱག་དགོས་འདུག་དེ་ཅི། ཡང་ན་དེ་ད་ལྟ་དེ་རྫོགས་པ་འདི་ཡང་ཀུན་རྫོགས་དང་ཡོངས་རྫོགས་ཐ་ཚིག་རྫོགས་པ་དང་གསུམ་ཡོད་རེད། རྫོགས་པ་དེ་ལ་བཤད་སྟངས། ཡོངས་རྫོགས་དང་ཀུན་རྫོགས་དང་ཡོངས་རྫོགས་ཐ་ཚིག་རྫོགས་པ་དེ། ད་ཀུན་རྫོགས་ལབ་དུས་ཧ་གོ་དགོས་རེད་བ། ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་ལབ་ན་ཀུན་རྫོགས་པ་དེ། འདི་ཐ་ཚིག་རྫོགས་པ་ལབ་འོང་དུས་ང་ཚོ་ཐ་ཚིག་ལབ་ཡ་དེ་དེ་བཤད་དགོས་རེད་བ། ད་ལྟ་བོན་པོ་གི་ད་ཅིག་དེ་འདྲ་ཅིག་བཤད་གི་འདུག་བ། ད་ལྟ་ཐ་ཚིག་མི་རྫོགས་མ་རོ་ཚོ་ཞིག་བཤད་དགོས་རེད། ང་ཚོ་ད་ཐ་ཚིག་ལབ་འོང་དུས་ཐ་ཚིག་མི་རྫོགས་མ་རོ་ལབ་འོང་དུས་ཐམས་ཅད་བཀྲ་ཤིས་ཤོག་ལབ་པ་ནང་བཞིན་གཅིག་པ་ཆགས་གི་འདུག་བ། བོན་པོ་གི་དཔེ་ཆ་གཞུང་དེ་ཚོ་ལ་ལྟ་བ་ཡིན་ན་རྣམ་པ་ལྷན་རྒྱས་ཧ་གོ་གི་རེད། ད་ལྟ་མང་ཆེ་བ་དེ་བཀྲ་ཤིས་དགེའོ་དགེའོ་ལབ་གི་འདུག་བ། བོན་པོའི་དཔེ་ཆ་དེ་ཚོ་ལ་དམིགས་བསལ་གྱི་ཐ་ཚིག་མི་རྫོགས་མ་རོ་ཚོ་རྒྱག་གི་ཡོད་རེད། ཐ་ཚིག་མི་རྫོགས་མ་རོ་ལབ་འོང་དུས་ཐམས་ཅད་བཀྲ་ཤིས་ཤོག་ལབ་དགོས་ར། ད་ཐ་ཚིག་རྫོགས་པ་ལབ་འོང་དུས་ཐམས་ཅད་རྫོགས་པ་ལབ་པ་གཉིས་འདི་གཅིག་པ་ཆགས་དགོས་རེད་བ། ཐམས་ཅད་རྫོགས་པ་ལབ་འོང་དུས་ཐམས་ཅད་ག་རེ་བྱས་ནས་རྫོགས་པ་རེད་ལབ་འོང་དུས་ད་གིན་སེམས་ཉིད་ཀྱིས་སྟོང་པ། ང་ཚོ་མཚམས་མཚམས་དེ་རེད་བ། ཚང་མ་སེམས་ཀྱིས་ཕར་བཟོས་བཞག་པ་རེད་མ་གཏོགས་ཕ་གི་ཡོད་རང་ངོས་ནས་ཚུར་རང་བཞིན་དུ་གྲུབ་བསྡད་པ་ཅིག་དང་རང་ངོས་ནས་གྲུབ་བསྡད་པ་ཅིག་བདེན་པ་གྲུབ་བསྡད་པ་ཅིག་ཡོད་མ་རེད་ཚུལ་བཤད་དགོས་རེད་བ། འོ་ད་དེ་ནང་བཞིན་བྱས་ནས་ལབ་དགོས་རེད། ད་ཐ་ཚིག་རྫོགས་པ་རྫོགས་པ་དང་གསུམ། ཀུན་རྫོགས་པ་ནི་འཁོར་བ་དང་འཁོར་བའི་བོན་ཀུན་རྫོགས། ཡོངས་རྫོགས་པ་ནི་མྱང་འདས་དང་། མྱང་འདས་ཀྱི་བོན་ཡོངས་རྫོགས། ཐ་ཚིག་རྫོགས་པ་ནི་འཁོར་འདས་གཉིས་ཀའི་བོན་རྣམས་རྫོགས་པ་ན་རྫོགས་པ་དང་ཟེར། དེའི་གོང་ན་གཞན་མེད་པས་ན་ཆེན་པོའོ་ཟེར། མདོར་བསྡུས་ཏེ་བཤད་པ་ཡིན་ན་ད་དེ་རྫོགས་པ་ཆེན་པོ་ལབ་ཡ་དེ་འཁོར་འདས་སྣང་སྲིད་སྣོད་བཅུད་ཐམས་ཅད་ཀྱི་བོན་དེ་སེམས་ཉིད་སྟོང་པའི་ངང་ལ་རྫོགས་པ་དེ་ལ་རྫོགས་པ་ཟེར། ཨ་ནི་དེའི་གོང་ན་གཞན་དག་སུ་གང་གིས་དེ་འདྲ་བྱས་ནས་རྫོགས་བསྡད་པ་ཅིག་དང་དེ་འདྲ་ཅིག་མེད་ག་རེ་ཟེར་ན་ཆེན་པོ་ཅིག་མེད་རེད་ཟེར། ད་དེ་ལ་རྫོགས་པ་ཆེན་པོ་ཚོ་བཤད་ཀྱི་རེད་ཟེར། དེ་བཤད་ཡོང་གི་འདུག་ཐ་ཚིག་འོ་ཙི་རྫོགས་ད་དེ་རེད། ད་དེ་རྫོགས་པ་ཆེན་པོ་ལབ་ཡ་དེ་གི་དོན་བྱེད་ཅེ་ན་ནམ་རྒྱུན་ང་ཚོ་བོན་པོ་དང་རྙིང་མ་དེ་ཚོ་གི་ལྟ་བ་དེ་རྫོགས་པ་ཆེན་པོ་ཚོ་བཤད་གི་ཡོད་རེད། ད་ཆོས་བརྒྱུད་གཞན་དག་གི་དབུ་མ་དང་རང་སྟོང་དང་གཞན་སྟོང་ལབ་ཡ་དེ་དེ་གི་ནང་ནས་ང་ཚོ་དེ་རིང་མདོར་ཙམ་ཟེར་རྫོགས་པ་ཆེན་པོ་ལབ་ཡ་དེ་གི་ཅིག་ཐ་སྙད་དེ་ག་འདྲ་ག་འདྲ་རེད་འདུག་ཟེར་བ་དེ་རེད། ད་ད་གིན་གོང་ནས་ཏོག་ཙམ་ཞུ་བ་ནང་བཞིན་རྫོགས་པ་ཆེན་པོའི་སྤྱི་དོན་བདུན་གྱི་སྐོར་ལབ་དུས་དེ་སྤྱི་དོན་བདུན་ལབ་དུས་ད་དེ་གཞུང་གི་དཔེ་ཆ་སྤྱིར་བཏང་མང་ཆེ་བ་ལ་བསྟན་གྱི་ཡོད་རེད། འདི་སྤྱི་དོན་བདུན་དེ་ཡིན་ན་ཡང་ཚོ་རྡོག་རྡོག་ཅིག་ཁ་གསལ་མི་གསལ་ཡོད་རེད་བ། ཁ་གསལ་མི་གསལ་སྤྱི་དོན་བདུན་དེ་ད་དེ་རེད། ད་དེ་རྟོགས་པའི་རྫོགས་པ་ཆེན་པོའི་གི་ལུགས་ལ་ཨ་ནི་རྫོགས་པ་ཆེན་པོ་ཚོ་ཤེས་བྱ་དེ་རྫོགས་པ་ཆེན་པོའི་གི་ལྟ་བ་ག་རེ་རེད། ད་ང་ཚོ་མཐར་ཐུག་དེ་གཙོ་བོ་དེ་ལྟ་བ་ཆགས་ཀྱི་ཡོད་རེད་བ། ང་ཚོ་ལྟ་བ་མཐུན་དང་མི་མཐུན་ལབ་ཡོང་དུས་ནམ་རྒྱུན་ལྟ་བ་དེ་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ཉམས་སུ་ལེན་བྱ་ཅིག་ཡོད་རེད་བ། ནམ་རྒྱུན་ང་ཚོ་ཨོ་ང་ཁོ་དང་ལྟ་བ་མཐུན་འདུག་ཁོ་དང་ལྟ་བ་མཐུན་མི་འདུག་ལབ་ཡ་ཅིག་ཡོད་རེད་བ། དེ་མ་ཡིན་པ་ཅིག་ང་ཚོ་ཉམས་སུ་ལེན་བྱ་གི་གཙོ་བོ་ད་གཞུང་ལུགས་སྦྱོང་དུས་ཉམས་སུ་ལེན་བྱ་གི་ལྟ་བ་དེ། ལྟ་བ་དེ་ག་འདྲ་ག་འདྲ་ཅིག་རེད་ཤག་ཨ་ནི་སྤྱོད་པ་དེ་ག་འདྲ། ལྟ་བ་དེ་གང་ཡོད་པ་དེ་སྤྱོད་པ་ཆགས་ཀྱི་ཡོད་རེད། སྤྱོད་པ་དེ་ག་གང་ཡོད་པ་དེ་ལ་དམ་ཚིག་དེ་འདྲ་བྱས་ནས་ཆགས་འགྲོ་གི་ཡོད་རེད། རྫོགས་པ་ཆེན་པོའི་གི་ལྟ་བ་དེ་ད་འདི་གི་ད་ད་གིན་དེ་ཐུན་མོང་མ་ཡིན་པའི་ལྟ་ཚུལ་ཞེས་གསུངས་འདུག་ད་དེ་ཚོ་ཐུན་མོང་མ་ཡིན་པའི་ལྟ་ཚུལ་གཅིག་བྱས་ན་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཡིན་སྲིད་ཀྱི་མ་རེད། ག་འདྲ་ཡིན་མ་ཧ་གོ་མེད། ད་ལྟ་དེ་སྤྱིར་བཏང་འདིའི་ནང་ལ་ཐིག་ཕྲེང་མེ་ལོང་གི་སྐོར་ཚོ་གཅིག་ཡོད་རེད། སྟོན་པ་གིས་གསུངས་བཞག་པའི་དཔེ་ཆ་གཅིག་ཡོད་རེད། ད་དེ་གི་རྩ་བ་དེ་ཐེག་པའི་རིམ་པ་མངོན་དུ་བྱེད་པའི་མདོ་རྒྱུད་ཚོ་གཅིག་ཡོད་རེད། དེ་རྫོགས་སྐུ་ཤིང་གླང་འོ་སྐོལ་གྱི་གསུང་རེད་ལབ་ཀྱི་ཡོད་རེད། ད་རྣམ་པ་ཚོ་གིས་ད་ལྟ་ཆོས་སྐུ་ལབ་ཀྱི་ཡོད་རེད་བ། ཆོས་སྐུ་ལབ་ཡ་དེ་རྫོགས་སྐུ་ཤིང་གླང་འོ་སྐོལ་གྱི་རྫོགས་སྐུ་ཤིང་གླང་འོ་སྐོལ་ཅེས་ཡོད་རེད། དེ་གི་གསུང་རེད་ལབ་ཀྱི་ཡོད་རེད། ཨ་ནི་དེ་གི་འགྲེལ་བ་དེ་སྤྲུལ་སྐུ་སྟོན་པ་ཤེས་རབ། ད་སྤྲུལ་སྐུ་སྟོན་པ་ཤེས་རབ་ཀྱི་གསུང་རེད། དེ་འདྲ་གྱི་དཔེ་ཆ་ཞིག་ཡོད་རེད། དེ་གི་ནང་ལོགས་ད་འདི་བསྟན་གྱི་ཡོད་རེད། ལྟ་བ་དེ། ཀ་དག་དང་ལྷུན་གྲུབ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཚོ་བསྟན་གྱི་ཡོད་རེད། དེ་གི་ནང་ནས་ཀ་དག་དང་ལྷུན་གྲུབ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ལབ་ཡོང་དུས་ད་དེ་ཚོ་གཞུང་སྦྱོང་བསྡད་མཁན་དེ་ཚོ་ཏི་སི་སི་ཅིག་གོ་གོ་ན་མ་ཚད་པའི་གོ་ཁག་པོ་རེད། འདི་ཚོ་ད་ག་ཚང་གི་དེ་བར་སྣང་ཁ་ལ་ཅིག་ལག་པ་གཡུག་བསྡད་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། ཀ་དག་དང་ལྷུན་གྲུབ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་དེ་རྫོགས་པ་ཆེན་པོའི་ལྟ་བ་ཡིན་ན། ཀ་དག་དེ་རྫོགས་པ་ཆེན་པོ་ཀ་དག་རྐྱང་པ་དང་ལྷུན་གྲུབ་རྐྱང་པ་དེ་ནི་འགྲིག་གི་ཡོད་མ་རེད། དེ་གི་ནང་ནས་ད་དངོས་གནས་ཀྱི་ལྟ་བ་དེ་ག་རེ་བཞག་དགོས་རེད་ལབ་ན། ཇི་བཞིན་ཉིད་ཀྱི་སྐྱེ་མཆེད་ལབ་ཡ་དེ་བཞག་དགོས་རེད་ཟེར། ད་བོན་པོའི་གི་ལུགས་ལ་རྫོགས་པ་ཆེན་པོའི་གི་ལྟ་བ་དེ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ལབ་ཡ་དེ་བཞག་དགོས་རེད། ད་འདི་གི་ཇི་བཞིན་ཉིད་ཀྱི་སྐྱེ་མཆེད་དང་ང་ཚོ་ག་འདྲ་ག་འདྲ་ཅིག་རེད་འདུག་འདི་ནི་མ་འགྲེལ་བཤད་ཅིག་བལྟས་ནས། ཨ་ནི་དོན་གྱི་སོ་སོ་མྱོང་བ་ཡོང་མཁན་འདྲ་བོ་ཅིག་ཡིན་ན། ད་ང་ཚོ་ཕན་ཚུན་ལ་གོ་ག་རེ་ཟེར་ན་ཅིག་གྲུབ་དོན་འདྲ་བོ་བྱེད་དགོས། སྤྱིར་བཏང་འདི་ཚོ་གི་སྐོར་ནས་ང་གི་རྫོགས་ཆེན་གྱི་ཅིག་ལྟ་བ་དང་སྟོང་ཉིད་དང་དེ་འདྲ་བཤད་ཡོང་གི་རེད་བ། བཤད་ཡོང་དུས་ཅིག་མྱོང་བ་འདྲ་བོ་ཅིག་མེད་ཚར་དུས་དཔེ་མི་སྲིད་པའི་གི་ཁག་པོ་འདྲ་བོ་ཅིག་རེད་ཤག་མྱོང་བ་ཡོད་དགོས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་སྔོན་མ་ང་བོད་ལ་བསྡད་བཞག་དུས་ང་རྩ་བའི་བླ་མ་གཅིག་གིས་གསུངས་མྱོང་ཡོད། དེ་ད་ལྟ་ངེད་ཀྱི་དགེ་རྒན་གཅིག་འདི་ནི་རྒྱ་གར་ནས་ཕར་ཕེབས་ཆོག་ཅེས་དཔེ་མི་སྲིད་པའི་དཔེ་ཆ་ཧ་ལས་པའི་མཁས་པ་ཅིག་ཡོད་རེད། མཁས་པ་ཅིག་ཡོད་དུས་ཨ་ནི་ང་གི་ད་གིན་བོད་ལ་ཡོད་རྒྱུ་རྩ་བའི་བླ་མ་ཅིག་ཡོད་རེད། ཁོང་གསོལ་ཟས་རྩ་བ་རང་ནས་གསོལ་དགོས་ཀྱི་མ་རེད། དེ་འདྲ་བྱས་ནས་ལོ་13ཙམ་ཙམ་བྲག་པ་ལ་ཡར་བཞུགས་བསྡད་མཁན་དེ་འདྲའི་བླ་མ་ཅིག་ཡོད་རེད། དེ་འདྲ་འདི་ནི་རྒྱ་གར་ནས་ཕར་ཕེབས་ཆོག་དེ་གི་རྫོགས་པ་ཆེན་རྫོགས་ཆེན་གྱི་སྐོར་ནས་མར་ཁྲིད་ཡོང་དུས། ཁོང་གིས་རྫོགས་ཆེན་དེ་རྩ་བ་རང་ནས་ཁྲིད་ཤེས་མི་འདུག་གསུངས་འདུག་རིན་པོ་ཆེ་དངོས་གནས་བྱས་ན་དཔེ་ཆ་སྦྱངས་ཡོད་མ་རེད་ཞེ་དྲག་ཡིན་ནའང་རིན་པོ་ཆེ་མྱོང་བ་ཡོད་རེད་བ། མྱོང་བ་དེ་དང་ཨ་ནི་སྤྱིར་བཏང་དཔེ་ཆ་གཉིས་དེ་མར་འགྲེལ་བཤད་རྒྱག་སྟངས་གཉིས་ཁྱོན་ནས་འདྲ་གི་མི་འདུག་ད་ང་ཚོ་དེ་ཡོད་རེད་བ། དཔེ་འདྲ་ཆ་བཞག་པ་ཡིན་ན། ཁྱོད་རང་ཚོ་ས་ཆ་ཅིག་འགྲོ་མྱོང་ཡོད་པ་ཡིན་ན་དེ་འགྲོ་མྱོང་ནས་མར་འགྲེལ་བཤད་རྒྱག་པ་དང་། ངས་འདི་འདྲ་ཡོད་རེད་ཟེར་ནས་ཁྱོད་ཚོ་གི་མི་གཞན་པ་ཅིག་མར་འགྲེལ་བཤད་རྒྱག་པ་གཉིས་དེ་རྦད་དེ་ཁ་ཁ་ཆགས་ཀྱི་རེད་བ། བྲོ་བ་ཁ་ཁ་ཆགས་ཀྱི་རེད་བ། ད་འགྲེལ་བཤད་རྒྱག་སྟངས་ཡང་ཁ་ཁ་ཆགས་ཀྱི་རེད་བ། དེ་ནང་བཞིན་ང་རང་ཚོ་འདི་གི་དཔེ་ག་རེ་ཟེར་ན་དཔེ་ཐོག་བྲོ་བརྡུང་ལབ་པ་ནང་བཞིན་བྱས་ན་དཔེ་ཆ་ནང་ནས་མར་བཤད་བཞག་པ་དེ་སྒྲུང་ནང་བཞིན་ཅིག་བཤད་བཞག་དུས་འདི་གི་ལྟ་གྲུབ་རིག་གི་འོག་ལ་བཤད་ཡོང་དུས་ད་ཅིག་ལོ་རྒྱུས་འདྲ་བོ་ཅིག་ཡིན་ན་ད་དངོས་གནས་ཁོ་ག་བ་ལ་སྐྱེས་འདུག་ག་རེ་བྱས་འདུག་དུས་ཚོད་ག་དུས་རེད་འདུག་མར་བཤད་ཐུབ་པ་ཡིན་ན་འགྲིག་གི་ཡོད་རེད་བ། ཡིན་ན་འདི་གི་ལྟ་གྲུབ་འདི་སྐོར་ལ་བཤད་ཡོང་དུས་སོ་སོ་མྱོང་བ་ཅིག་མེད་ཚར་དུས་ཆོས་གང་གོ་ཡ་མེད་ཀྱང་འདྲ་བོ་ཅིག་ཆོ་མེད་ཀྱང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཚོ་དེ་གི་བྲོ་བ་འདྲ་བོ་དེ་རག་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་ད་ཅིག་དཔེར་ན་མངར་མོ་ཅིག་ཟ་མ་མྱོང་དུས་དེ་གི་འདི་རེད་འདི་རེད་རེད་ལབ་ན་དེ་གི་བྲོ་བ་དེ་སོ་སོ་མྱང་ཐུབ་ཀྱི་མ་རེད་བ། ཅིག་ཟ་མྱོང་བ་ཡིན་ན་ཨ་ནི་དེ་གི་བྲོ་བ་དེ་མྱང་དུ་ཡོད་ར། ཨོ་དེ་ད་དེ་འདྲ་རེད་བ་ཟེར། ཨ་ནི་ཅིག་ནོར་བ་ཡིན་ན་ཨོ་ཁོ་ནོར་སོང་ད་དེ་བྲོ་བ་དེ་དེ་འདྲ་མ་རེད་འདི་འདྲ་རེད་བསམ་བསམ་ཅིག་ཡོང་གི་ཡོད་རེད། ཁོ་ཕ་ཤོག་བུ་འདི་ལ་ལྟ་མ་ལྟ་གི་སྐད་ཆ་གང་ཡང་མ་རེད་བ། འདི་ཚོ་ཚང་མ་དེ་སོ་སོ་གི་ཚོ་མྱོང་བ་གི་སྒོ་ནས་ལེན་དགོས་དུས་ཏོག་ཙམ་ཁག་པོ་ཡོད། ད་ལྟ་དེ་ང་ཚོ་དེ་གཞི་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ལབ་ཡ་དེ་འདི་འགྲེལ་བཤད་འདི་འདྲ་ཞིག་རྒྱག་ཡོང་གི་འདུག་དཔེ་ཆ་ནང་ལ། མ་བཅོས་མ་བྱས་པའི་རང་བཞིན་ནམ། ངོ་བོ་ཉིད་གང་ཡང་བརྗོད་དུ་མེད་པ་ལས། རགས་པ་སྣ་ཚོགས་གཉིས་འདུས་ཀྱི་བང་རོ་རྩལ་དུ་ཡང་སྣང་སྟེ། རོ་རྩལ་དུ་སྣང་སྟེ། མ་བཅོས་མ་བྱས་པའི་རང་བཞིན་ནམ། དེ་ནི་གདམ་ག་རེད། ད་ངོ་བོ་ཉིད་གང་ཡང་བརྗོད་དུ་མེད་པ་ལས། ད་དེ་བྱ་དགོས་རེད། མ་བཅོས་མ་བྱས་ང་ཚོ་གི་གནས་ལུགས་སྟོང་པ་ཉིད་དེ་བཅོས་དགོས་ཀྱི་ཡོད་མ་རེད་ཟེར། ག་རེ་བྱས་ནས་བཅོས་དགོས་ཀྱི་ཡོད་མ་རེད་ལབ་ན། མ་མདོ་ཡི་ནང་བཞིན་ང་ཚོ་མདོ་ཡི་ནང་ལ་ག་རེ་ལབ་དགོས་རེད། སྡིག་པ་ཕྲ་ཞིང་ཕྲ་བ་ནི་སྤོང་། དགེ་བ་ཕྲ་ཞིང་ཕྲ་བ་ནི་སྒྲུབ་ལབ་དཔེར་ན་དེ་ཡོད་རེད་བ། ག་རེ་ལབ་རེད། ལྟ་བ་ཡས་ཕབ། སྤྱོད་པ་མར་འཛེག་གཞི་སྙིང་རྗེ་ཆེན་པོ་ལོངས་སུ་སྤྱོད། ཐབས་ཕ་རོལ་ཕྱིན་པ་ཉམས་སུ་བླངས་སོ། དེ་འདྲའི་རིམ་པ་བཞིན་དུ་ལས་ཀ་མང་པོ་ཅིག་ཡོད་རེད་བ། དེའི་རྗེས་ཨ་ནི་སྔགས་ཀྱི་ལུགས་ལ་ད་ག་རེ་ཟེར་ན་སྤོ་སྦྱོང་གྲུབ་གསུམ་བླངས་དུས་རྩ་བཅད་དགོས་རེད། རླུང་འབུད་དགོས་རེད། ལྷ་སྒོམ་དགོས་རེད་ཚོ་འགྲེལ་བཤད་མང་པོ་ཅིག་ཡོད་རེད་བ། དེ་འདྲའི་མ་ཡིན་པ་དེ་འདི་མ་བཅོས་པ་གང་གནས་ལུགས་མ་བཅོས་པའི་ངང་ལ་ག་འདྲའི་འདུག་ན་དེ་ད་ག་རང་ལ་ཕར་བཞག་དགོས་ཀྱི་རེད་ཟེར། ངོ་བོ་ཉིད་གང་ཡང་བརྗོད་དུ་མེད་པ་ལས། གང་ཡང་བརྗོད་དུ་མེད་པ་ད་ག་དཔེ་འདྲ་ཆ་བཞག་ན་ང་ཚོ་དེ་ཆུ་དེ་ཚོ་མར་ཆུ་ཆེན་པོ་མར་བཞག་བསྡད་དུས་ཆུ་རླབས་དེ་ཚོ་ཤག་ཏུ་ཚུར་རྒྱག་འོང་དུས་ཁོ་གཡོ་བཞག་པ་ཡིན་ན་རང་བཞིན་ཆུ་ཡི་ནང་ལ་ཕར་ཐིམ་འགྲོ་གི་རེད་བ། དཔེ་དེ་ནང་བཞིན་གྱི་ང་ཚོ་རྣམ་རྟོག་ག་ཚད་འདུས་པ་ཡིན་ན་བཟོ་བཅོས་རྒྱབ་བཏང་ན་འགྲིག་གི་ཡོད་མ་རེད། དཔེར་ན། ཁྲག་གིས་ལག་པ་ཁྲག་གིས་བཀྲུས་པ་ནང་བཞིན་ཆགས་འགྲོ་གི་རེད་ལབ་གི་རེད། ཁྲག་གིས་ལག་པ་བླངས་དུས་སོ་སོའི་ལག་པ་ཁྲག་འགོས་འདུག་ད་ཡང་བསྐྱར་ངས་འཁྲུ་དགོས་ལ་ཁྲག་ནང་ལ་ལག་པ་གསོབ་གཏོང་བ་ཡིན་ན་ཡང་བསྐྱར་ཁྲག་ཆགས་བསྡད་ཀྱི་རེད་བ། དེ་ནང་བཞིན་གྱི་རྣམ་རྟོག་ཅིག་ལངས། ཨོ་ད་འགྲིག་མ་སོང་། ང་དེ་རྣམ་རྟོག་དེ་དེ་ལས་ཡག་ཙམ་བྱེད་དགོས་ཀྱི་འདུག་བསམ་ནས་བཟོ་བཅོས་རྒྱབ་པ་ཡིན་ན་དེ་ལས་སྡུག་ཙམ་ཆགས་འགྲོ་གི་རེད་ཚོ་བཤད་དགོས་རེད། དེ་ང་ཚོ་དེ་རྣམ་རྟོག་དེ་ལ་ཡ་དེ་བཅོས་གཏོང་ཡ་ཡོད་མ་རེད། རྫོགས་པ་ཆེན་པོ་འདི་ཡང་རྫོགས་པ་ཆེན་པོའི་བཤད་སྟངས་རེད། ང་ཚོ་དེ་ཏག་ཏག་ཞིག་བསྡད་ཡོད་མ་རེད། ང་ཚོ་ལས་དང་པོ་བ་རྫོགས་ཆེན་གྱི་ཉམས་ལེན་མེད་ཀྱོག་དེ་ཚོ་ཡང་རྫོགས་ཆེན་གྱི་ལྟ་བ་དང་སྤྱོད་པ་ནང་བཞིན་བྱས་ཡོད་མ་རེད་ལབ་དགོས་རེད་བ། དཔེར་ན་དེར་ལྟ་བ་ལྷ་དང་མཉམ་དུ་སྤྱོད་པ་མི་དང་བསྟུན་དགོས་ཀྱི་རེད་ཟེར། ད་དེ་ཚོ་ལ་གོ་རྒྱུ་ཆེན་པོ་རེད། དེ་འདྲ་བྱས་ཡོང་དུས་རྫོགས་ཆེན་གྱི་ཉམས་ལེན་དེ་ཚོ་ཕར་དུས་སུ་བྱས་ན་ཧོབ་ཙམ་བལྟ་ཡོང་དུས་དེ་དཔེ་སྟབས་བདེ་བོ་འདྲ་བོ་ཅིག་ལས་སླ་བོ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་སོ་སོ་དེ་མྱོང་བ་མེད་དེ་གི་ལད་མོ་བྱས་པ་ཡིན་ན་ཨ་ནི་སོ་སོ་དམྱལ་བར་འགྲོ་བའི་རྒྱུར་བསགས་ཀྱི་རེད་ཟེར། སྔ་མ་ད་དེ་དཔེ་ཆ་དེ་ང་དྲན་གྱི་མི་འདུག་མ་ཟད་བོན་པོའི་དཔེ་ཆ་ཅིག་ནང་ལ་ཡོད་རེད། བླ་མ་གཅིག་པས་རྫོགས་ཆེན་གྱི་རྣལ་འབྱོར་པ་ཅིག་ཧ་ལས་པའི་གི་ཉམས་ལེན་ཚད་མཐོན་པོ་ཡོང་མཁན་ཅིག་ད་ཅིག་སྤྱོད་པ་ཁྱི་ཕག་ནང་བཞིན་ལངས་དུས་སྤྱོད་པ་ཆོ་མེད་པ་འདྲ་བོ་ཅིག་ད་དེ་འདྲ་དཔེ་སྤྱོད་པ་རྩུབ་པོ་དེ་འདྲ་ཡོད་ཡིན་ཟེར་བ། ཉི་མ་གཅིག་གི་ཞབས་ཕྱི་དེ་གི་ད་ག་ནང་བཞིན་བྱས་ནས་ལད་མོ་བྱས་དུས་ཨ་ནི་ཁོ་དམྱལ་བ་ནང་གཏོང་སོང་ས་ཡོད་རེད། ཁོ་ག་རེ་ཟེར་ན་ལྟ་བ་དེ་བླ་མ་མཉམ་ཡོད་མ་རེད་བ། སྤྱོད་པ་དེ་བླ་མ་ནང་བཞིན་བྱས་ཡོད་མ་རེད་ལབ་དགོས་རེད། ཁོ་ལྟ་བ་དེ་ང་ཚོ་སྤྱོད་པ་ག་འདྲ་དེ་རྫོགས་ཆེན་གྱི་རྣལ་འབྱོར་བ་སྤྱོད་པ་ག་འདྲ་ཡོད་མེད་ད་དེང་སང་འདྲ་བོ་བྱས་ན་དཔེ་ལྟ་ས་ང་ཚོ་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་དང་དེ་འདྲའི་འཁྲབ་བཞག་ས་དེ་ཚོ་ལ་བལྟ་ན་ཧ་གོ་ས་དེ་ཚོ་ཧ་གོ་ཡ། ད་ང་ཚོ་དངོས་སུ་མཐོང་དུ་ཡོད་པ་འདྲ་བོ་འདུག་ཨ། ད་ཕར་ལྟ་དུས་བུད་མེད་དེ་ཚོ་གི་ཁོ་ཕར་ལྟ་དུས་ཤ་ཚ་ཟེར་ཁྱོད་ཀྱི་སྐྱེ་བ་མི་ལེན་པ་ཤོག་ཟེར་སྤྱོད་པ་དེ་ཁྱད་མཚར་འདྲ་བོ་མཐོང་གི་འདུག་ཨ། རྫོགས་པོ་འདྲ་བོ་ཞིག་འདུག་ཨ། ད་ང་ཚོ་གི་དཔེ་ཡིད་དུ་མི་འོང་པ་འདྲ་བོ་མཐོང་བསྡད་ཀྱི་རེད། ད་ཡིན་ན་ཁོང་རྣམ་པ་གི་ཚུར་ལ་ང་ཚོ་ཤ་ཚ་སྙིང་རྗེ་དངོས་གནས་ཀྱི་འཁོར་བ་དེ་འདྲའི་ཚེ་ག་རེ་ཟེར་གཟུགས་སྒྲ་དྲི་རོ་གི་རྣམ་པ་དེ་ལ་དཔེ་ཡིད་དགའ་ཡིན་ཞི་བ་ཡིན་བསམ་ནས་དེ་ནས་ཚུར་ཤ་ཚ་དེ་ཡོད་རེད་བ། དེ་འདྲ་ཡིན་དུས་རྫོགས་ཆེན་གྱི་ཅིག་ལྟ་བ་ཉམས་ལེན་དེ་ཚོ་མར་ཧོབ་ཏེ་བལྟ་འོང་དུས་ནི་སྟབས་བདེ་བོ་འདྲ་བོ་ཅིག་དོན་དངོས་པོའི་གནས་ཚུལ་ལ་ང་ཚོ་གོམ་འགྲོས་འདྲ་བོ་འགྲོ་མ་ཐུབ། གོམ་པ་འགྲོ་མ་ཐུབ་དུས་དཔེ་མི་སྲིད་པའི་དཀའ་ལས་ཁག་པོ་འདྲ་བོ་ཚོར། ད་འདི་ནང་ལ་དེ་ལངས་དོ། ངོ་བོ་ཉིད་གང་ཡང་བརྗོད་དུ་མེད་པས། མ་བཅོས་མ་བསླད་པའི་རང་བཞིན་རྣམས་ལ་མ་བཅོས་མ་བསླད་པ་ལངས་དུས་རྣམ་རྟོག་དེ་ཚོ་རྩ་བ་རང་ནས་བཅོས་ཏེ་ཡོད་མ་རེད་ཟེར་བ། ད་དེ་ཤེས་ཡོང་གི་འདུག་བ། ད་ལྟ་དེ་གཞི་ཆོས་གཞི་ཉིད་ཀྱི་སྐྱེ་མཆེད་ལབ་ཡ་དེ་རེད། དེ་ཡང་ཡེ་ཤེས་ཀྱི་སྣང་བ་ཁོ་ནའོ། དེ་འདྲའི་གི་སྣང་བསྡད་ཡ་གི་མདོ་དེ་ང་ཚོ་དེ་རུ་བྱས་ན་འགྲིག་གི་ཡོད་མ་རེད་ཟེར། གང་ཡིན་ཟེར་ན་ཡེ་ཤེས་ཀྱི་སྣང་བ་ཆགས་བྱེད་གི་ཡོད་མ་རེད། ང་ཚོ་ག་རེ་ཟེར་ན་ཡེ་ཤེས་ཀྱི་སྣང་བ་དེ་རྒྱུད་ལ་སྐྱེ་ཐུབ་གི་ཡོད་མ་རེད། ད་ལྟ་དེ་རྫོགས་ཆེན་གྱི་རྣལ་འབྱོར་པ་ཅིག་ཡིན་ན་ཨ་ནི་ཡེ་ཤེས་ཀྱི་སྣང་བ་ལབ་ཡ་དེ་ཤར་ཐུབ་གི་ཡོད་རེད་ཟེར། དེའི་རྒྱུ་མཚན། འོ་ན་ད་རྫོགས་ཆེན་གྱི་ལྟ་བ་དེ་དེ་འདྲ་ཅིག་དགོས་ཀྱི་ཡོད་ན། དམ་ཚིག་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར། ང་ཚོ་གསང་བའི་གི་དམ་ཚིག་དེ་ཅིག་ཡོད་རེད་བ། ཡང་ནམ་རྒྱུན་འདི་དམ་ཚིག་སྲུང་དམ་ཚིག་སྲུང་ལབ་འོང་དུས་ང་ཚོ་དེ་མ་རེད་ད། ད་ལྟ་དེ་སྲུང་ལབ་འོང་དུས་ཅིག་ཨ་ནེ་གྲྭ་པ་གི་ཁྲིམས་སྲུང་དང་དེ་དེང་སང་སྤྱི་ཚོགས་ནང་ལ་ཡིན་ན་ཅིག་སྲུང་ལབ་ཡ་དེ་ཡིན་གཅིག་མིན་གཅིག་ཨ་ནེ་གྲྭ་པ་གི་སྲུང་དགོས་ཡ་འདྲ་བོ་ཟེར་འདུག་བ། དེ་རང་མ་རེད་ད། ད་ལྟ་དེ་གསང་བའི་གི་དམ་ཚིག་ལབ་ཡ་དེ་འདི་ཁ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 ་ཡོད་རེད། མ་མདོ་དང་སྔགས་དང་རྫོགས་ཆེན་གྱི་ལུགས་ལ་ཁ་ཁ་འདུག་བ། ད་རྫོགས་ཆེན་གྱི་ལུགས་ལ་ཨ་ནི་ལྟ་བ་དེ་དེ་འདྲ་ཅིག་བཅོས་དུ་མེད་བཟོ་དུ་མེད་ཕར་རང་ག་ལ་བཞག་ཆོག་གི་ཡོད་པ་ཡིན་ན། འོ་ན་དམ་ཚིག་ག་འདྲ་ཅིག་ཡོད་རེད་ཟེར། ད་འདི་དམ་ཚིག་དེ་ཡང་དཔེ་བདེ་བོ་འདྲ་བོ་ཅིག་ཡོད་རེད། དེ་འདྲའི་དུས་ཕྱི་མ་ཤེས་ཡོང་དུས། བདག་ཉིད་གཅིག་པུ་གནས་པ་དང་། གང་ཡང་མ་དག་ལྷུན་གྱིས་གྲུབ་པ་དང་། གསང་བའི་ངོས་འཛིན་ཚོགས་ཆགས་ཅན་དུ་མེད་པ་དང་། རང་བཞིན་ཉིད་ཀྱིས་གསང་བ་ཁོ་ན་གནས་པ་དང་། ཡེ་ནས་གསང་བ་མེད་པ་ཚུལ་གྱིས་གསང་བ་སྟེ་ཚོགས་ཆགས་ཅན་དུ་མི་འཛིན་པའོ། རྫོགས་ཆེན་སྐབས་ཀྱི་ད་ལྟ་དེ་གསང་བའི་གི་དམ་ཚིག་དེ་ད་དངོས་གནས་དེ་རྩ་བ་འདྲ་བོ་དེ་འདི་རེད་ཆགས་འདུག་རེད། ཡེ་ནས་གསང་བ་མེད་པའི་ཚུལ་གྱིས་གསང་བ་དང་། ཡེ་ནས་གསང་བ་མེད་པའི་ཚུལ་གྱིས་གསང་བ་ལབ་དུས་དངོས་གནས་བྱས་ན་རང་མཚན་དངོས་འགལ་འདྲ་བོ་ཅིག་མི་འདུག་རེད་བ། དང་པོ་ཡེ་ནས་གསང་བ་ཡོད་མ་རེད་ལ། ཨ་ནི་ཡང་ཐ་མ་དེ་གསང་བ་ལབ་འོང་དུས་ད་དེ་ཅིག་ཚིག་དེ་དངོས་འགལ་འགྲོ་སོང་བའི་བཟོ་འདྲ་བོ་ཅིག་འདུག་བ། ང་ཚོ་རང་མཚན་དངོས་འགལ་འགྲོ་དུས་དང་པོ་གཅིག་མ་རེད་ཨ་ནི་རེད་ལབ་འོང་བ་འདྲ་བོ་ཅིག་འདུག་བ། དེ་དངོས་གནས་བྱས་ན་ཆགས་ཀྱི་ཡོད་མ་རེད། ཡེ་ནས་གསང་བ་མེད་པ་ལབ་འོང་དུས་དངོས་གནས་དམ་ཚིག་དེ་ཡེ་ནས་བསྲུང་མཚམས་བྲལ་བ་རེད་ཟེར། བསྲུང་བྱ་སྲུང་བྱེད་ཡོད་མ་རེད་ལབ་དགོས་རེད། རྫོགས་པ་ཆེན་པོ་ད་དེ་བསྲུང་བྱ་སྲུང་བྱེད་ཡོད་མ་རེད་ལབ་འོང་དུས་ད་ག་ཚོད་ཡར་མར་འགྲོ་བསྡད་པ། དཔེར་ན་གནས་ལུགས་དེ་ངོ་ལ་བསྡད། ཉམས་ལེན་དེ་ངོ་ལ་བསྡད་བཞག་ན་དམ་ཚིག་དེ་སྲུང་ངས་འདི་སྲུང་དགོས་སེམས་པ་ནང་ལ་མང་པོ་ཅིག་བཅོས་བསྡད་ཡ་ཡོད་མ་རེད་བ། འདི་བྱེད་དགོས་འདི་བྱེད་ཉན་མེད་ལབ་ན་ཨ་ནི་སྒོམ་ཆགས་ཀྱི་མ་རེད་བ། ཉམས་ལེན་ཆགས་ཀྱི་མ་རེད་བ། ང་ཚོ་ཡི་དམ་ལྷ་ལ་ཆགས་ན་དམྱལ་བའི་གཞི་ལབ་པ་ནང་བཞིན་བྱས་ན། བྱས་ཙང་དེ་འདྲ་བྱས་ན་གསང་བ་མེད་པ་དེ་གསང་བའི་གི་མཆོག་རེད་ཟེར། མདོར་བསྡུ་བ་ཡིན་ན་རྫོགས་ཆེན་གྱི་ཉམས་ལེན་དེ་ག་རེ་ཟེར་ན་དམ་ཚིག་དེ་དེ་རེད་ལབ་དགོས་རེད། ད་དམ་ཚིག་དེ་དེ་འདྲ་ཅིག་ཡིན་ན་འོ་ན་སྒོམ་པ་དེ་ག་འདྲ་རེད་ལབ་ན། བོན་ཉིད་མ་བཅོས་ཇི་བཞིན་པ་ལ། སེམས་ཉིད་མ་བཅོས་པ་དེ་བཞིན་པ། གཞན་ནི་བཙལ་བ་མེད་པ་རང་བབས་སུ་འཇོག་སྟེ། བར་དུ་སྐྱོང་དང་བྱུང་ཚུལ་དང་། རོ་སྙོམས་ཀྱི་སྒྲོ་བཏགས་ལ་མི་སྤྱོད་དེ། མན་ངག་ཐིག་ལེ་སྒྲོན་མའམ་སེམས་ཉིད་མངོན་དུ་རྟོགས་པ་ལ་ཤེས་པར་བྱའོ། ད་དེ་དེ་ལབ་དགོས་རེད། ད་ལྟ་དེ་སྒོམ་པའི་རིམ་པ་དེ་གཞན་ནི་བཙལ་བ་མེད་པར་རང་བབས་སུ་འཇོག་སྟེ་ལབ། གཞན་ནི་བཙལ་བ་མེད་པ་ལབ་དུས་ག་རེ་ལབ་དགོས་རེད། བཙལ་ལབ་ན་ང་ཚོ་ཅ་ལག་ཅིག་ཕར་བརླག་སོང་བ་ཡིན་ན་ཅ་ལག་ཚོ་བཙལ་ལབ་དགོས་རེད་བ། དེ་འདྲའི་བྱེད་ཡོང་དུས་ཉམས་ལེན་དེ་འདྲའི་ཅིག་བསྡད་ཡོང་དུས་གནས་ལུགས་དེ་ངོ་ལ་བསྡད་ཡོང་པའི་སྐབས་ལ་གཞན་ནི་ད་ངས་ཅིག་སེམས་འདྲ་བོ་ཅིག་དང་དེ་འདྲའི་ཅིག་ཡག་པོ་ཚོ་བཙལ་ཡོང་བ་ཟེར་བསམ་བློ་གཏོང་དགོས་ཀྱི་མ་རེད་ཟེར། དཔེར་ན་ལྷ་འདྲ་བོ་ཤར་ཡོང་ཡ་འདྲ་བོ་དང་ཨ་ནི་ཅིག་ཡོད་པ་འདྲ་ཅིག་དེ་འདྲའི་ཅིག་ནི་བཙལ་འདི་དགོས་ཀྱི་ཡོད་མ་རེད་ཟེར། རང་བབས་སུ་བཞག་དགོས་པ་རེད། ད་དེ་བསམ་བློ་འཁོར་འོང་དུས་ངས་ང་འདི་འདྲ་བྱས་ནས་ང་རང་འཁོར་གི་འདུག་ང་སྤྱིར་བཏང་ཏོག་ཙམ་ད་ད་ལྟ་འདི་རྒྱ་གར་ལུང་པ་སླེབས་ཚར་དུས་དཔེ་ཆ་ལྟ་ཡ་འདྲ་བོ་འགོ་བཙུགས་རེད་མ་ཟད། སྔོན་མ་བོད་ནས་དེ་རྩ་རླུང་སྦྱོང་ཡ་དང་མི་ཚང་ཚོ་ང་ཚོ་བོན་པོ་གི་ལུགས་ལ་ཞག་མ་49་འདྲ་བོ་དང་ཨ་ནི་ཞག་མ་100་འདྲ་བོ་དེ་འདྲ་བྱས་ནས་ནག་ཁུང་ནང་ལ་བསྡད་ཡོད་རེད། སྒོ་སྒེའུ་ཁུང་ཚང་མ་ཕར་ཕྱེ། དེ་འདྲ་བྱས་ནས་ཁ་ཤས་ཀྱིས་ཡ་ཕྱི་ལོགས་ནས་ཁ་ལག་སྟེར་ཡ་དང་དེ་འདྲ་བྱས་ནས་དེ་འདྲ་བྱས་ནས་ཏོག་ཙམ་འདུག་མྱོང་། ཏོག་ཙམ་ག་རེ་ཟེར་ཡིན་ན་ད་ལྟ་དེ་གང་ཡང་བྱེད་མ་མྱོང་དེ་བསམ་པ་ལ་དེ་སྨྱོ་བ་འདྲ་བོ་མེད་ཚར་དུས་ཁྱད་མཚར་འདུག་བ། དེ་ག་རེ་ཟེར་ན་གཞན་ནི་བཙལ་བ་མེད་པར་རང་བབས་སུ་འཇོག་ལབ་དུས་ག་རེ་རང་བབས་སུ་འཇོག་ལབ་དགོས་རེད། ག་རེ་བཙལ་ལབ་དགོས་རེད། ད་དེ་ཧ་གོ་དགོས་རེད་བ། དང་པོ་བཙལ་རྒྱུ་དེ་ག་རེ་རེད་ལབ་དགོས་རེད་བ། ད་བཙལ་དུ་ཡོད་མ་རེད་ལབ་དུས་སེམས་ཉིད་སྟོང་པ་ཉིད་ལབ་འོང་ཡ་དེ་གནས་ལུགས་ལབ་ཡ་དེ་གཞན་ནས་བཙལ་དུ་ཡོད་མ་རེད་ད། ཁྱོད་རང་རང་ལ་ཡོད་རེད། རང་བབས་སུ་ཡོད་རེད་ལབ་ན་ཨ་ནི་ང་ཚོ་ད་ལྟ་བཙལ་གི་མེད། གལ་ཆེ་གི་མེད། ད་ལྟ་འགྲིག་ཏུ་ཡོད་རེད་བས་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་ད་ལྟ་སེམས་ཉིད་དེ་ཁྱེད་ཚོ་ག་རེ་སེམས་ཉིད་དེ་ཅིག་བཙལ་འདྲ་བོ་ཅིག་དང་ཨ་ནི་མི་བཙལ་འདྲ་བོ་ཅིག་དང་ག་རེ་བྱས་མ་ང་ཚོ་རང་བབས་སུ་སླེབས་བཞག་པའི་བཟོ་ལྟ་འདྲ་བོ་ཞིག་འདུག་བ། ད་དེ་ཡོང་གི་མ་རེད། ད་རང་བབས་སུ་བཞག་སླེབས་བཞག་ཡ་འདི་འདྲ་གི་ཡོང་གི་མེད་ཡིན་ས་རེད། ད་དུས་སུ་ལྟ་འོང་དུས་ཕལ་ཆེར་དེ་རིང་འདྲ་བོ་ཅིག་དགོས་ཀྱི་ཡོད་ས་རེད་ཟེར་དེ་རྣམ་རྟོག་འདྲ་བོ་ཅིག་རེད་ད། ང་ཚོ་རྫི་བོ་མཁས་པ་གིས་ཟོག་སེམས་ཅན་དུད་འགྲོ་འཚོལ་བ་ནང་བཞིན་རྫི་བོ་མཁས་པ་དེ་ཚོ་གིས་སེམས་ཅན་དེ་ཚོ་གང་འགྲོ་སོང་པ་ལྟ་བསྡད་ཀྱི་རེད། ཨ་ནི་ལྟ་བསྡད་དེ་ཁོ་མཐོང་བསྡད་ཀྱི་རེད་བ། དེ་ནང་བཞིན་ཅིག་གིས་ང་རང་ཚོ་གི་དཔེར་ན་ད་སེམས་ཀྱི་རྣམ་རྟོག་ནང་ང་རྣམ་རྟོག་དེ་ཚོ་ཁོ་རང་དགའ་ན་དགའ་མཁན་དེ་ག་བ་ལ་འདུག་སྡུག་ན་སྡུག་མཁན་དེ་ག་བ་ལ་འདུག་ཨ་ནི་དགའ་སྡུག་གི་རྣམ་པ་དེ་ག་བ་ལ་འགྲོ། དེ་གི་ངོ་ལ་ཕར་བལྟས་དུས་ད་ག་རང་ལ་རང་བཞིན་རང་ཡལ་འགྲོ་བཞག་ཡ་ཅིག་ཡོད་རེད་བ། མེད་པ་ཆགས་ན་རང་བཞིན་རང་ཡལ་འགྲོ་བ་དེ་དེ་རིང་འདྲ་བོ་ཟིག་དགོས་ས་རེད་མ་གཏོགས་ཡང་དཔེར་ན་བཙལ་དགོས་ཀྱི་མ་རེད་ཟེར་ད་ག་ཚོད་ཕར་སླེབས་བཞག་ནས་བློ་ཚིག་ད་ད་ལྟ་ང་ཚོ་ད་ལྟ་སྣང་བ་རྒྱ་ཡན་དུ་ཡར་སླེབས་ཞོར་ར་རེད་བ། དེ་འདྲའི་བསམ་ནས་ཡང་རྫོགས་ཆེན་སྐོར་ནས་ཅི་ཡོང་དོ་ང་ཚོ་འགྲིག་འདུག་བ། ང་ཚོ་ཕར་སླེབས་བཞིན་ཡོད་ལབ་ཡ་ཅིག་ཡོད་ར། དེ་རང་ཡིན་ས་མ་རེད། ང་ཚོ་གི་བློ་གཏོང་ད་ག་རང་ཡིན་ས་མ་རེད། དེ་ཡང་བློ་གཏོང་གི་ཁྱད་པར་འདྲ་བོ་ཅིག་ཡོད་ཡིན་ས་རེད་རེད་བ། འོ་དེ་བྱས། སྒྲུབ་པའི་ཐབས་སུ་གཞན་ནི་བཙལ་བ་མེད་པ་སྟེ། རང་ལ་ལྷུན་གྱིས་གྲུབ་པའོ་ཟེར། དེ་ཡང་ཙན་དན་གྱི་འབྲས་བུ་ལྟ་བུ་ཡོན་ཏན་ཐམས་ཅད་རང་ལས་འབྱུང་ཞིང་རྫོགས་པའི་དོན་ཉམས་སུ་མྱོང་བ་ལ་ཐ་སྙད་དུ་སྒྲུབ་པའི་ཐབས་ཞེས་བྱའོ་ཟེར། ད་ལྟ་དེ་སྒྲུབ་པའི་ཐབས་དེ་རེད། གཞན་བཙལ་བ་མེད་པ་རང་ལ་ལྷུན་གྱིས་གྲུབ་ཟེར། སེམས་ཉིད་དེ་ད་ལྟ་དེ་གི་སྒོམ་པའི་རིམ་པ་ནི་བཙལ་དུ་མེད་པའི་སྒྲུབ་པའི་ཐབས་དེ་གཅིག་པ་གཅིག་སྲིད་ཆགས་དགོས་རེད། ད་ང་ཚོ་དེ་སྒོམ་པའི་རིམ་པ་གང་ཡིན་པ་དེ་སྒྲུབ་པའི་ཐབས་ད་ག་རང་ལ་ཆགས་དགོས་ར། ཁོ་ཚོ་གི་གཅིག་ལས་གཅིག་མཐུད་ཀྱི་མ་འབྲེལ་བ་གྲུབ་ཡོང་དགོས་རེད་བ། སྒོམ་དེ་གི་མ་འབྲེལ་བ་གྲུབ་སྟངས་འདྲ་བོ་དེ་དེ་སྒོམ་པའི་གི་རིམ་པ་དེ་ཡིན་ན་ཨ་ནི་རང་ལ་ལྷུན་གྱིས་གྲུབ་པ་རེད་ལབ་དུས་སོ་སོ་ལྷུན་གྱིས་གྲུབ་ལབ་དུས་འབད་རྩོལ་མི་དགོས་པ་རྩོལ་བ་མི་དགོས་པ་རང་བཞིན་དེ་གྲུབ་བསྡད་པ་རེད། སྤྱོད་པའི་འཕྲིན་ལས་ཐུགས་རྗེ་ཆེན་པོ་ཕྱོགས་རིས་མེད་པ་བདག་གཞན་ཁྱད་པར་གང་ཡང་བླང་དོར་མེད་པ་སྤྱོད་པའོ། སྤྱོད་པ་དང་། བརྡལ་ཁྱབ་ཆེན་པོའི་དོན་དེ་ནི་ཀུན་ཏུ་བཟང་པོའི་སྤྱོད་པ་ཞེས་བྱའོ། ད་དེ་དེ་རེད། ད་ལྟ་དེ་སྤྱོད་པའི་འཕྲིན་ལས་ལབ་འོང་དུས་ང་ཚོ་སྤྱོད་པའི་གི་ད་སྤྱོད་པ་གི་ཁ་ནས་དཔེར་ན་ཕྱོགས་རིས་མེད་པ་ལབ་འོང་དུས་སྤང་བྱ་དང་བླང་བྱ་དང་ད་ཅིག་ག་རེ་ཟེར་ན་བཟང་ལྟ་དང་ངན་ལྟ་དང་དེ་འདྲ་མེད་པ་བྱས་ན་ཕར་བརྡལ་ཁྱབ་ཆེན་པོ་ཟེར་ན་ཀུན་ལ་སྙོམས་པ་ཚང་མ་ལ་ཕར་ཁྱབ་བསྡད་པ་ན་ད་ག་རང་ལ་བཞག་ན་འགྲིག་གི་རེད། དེ་རེད་འདུག་འབྲས་བུ་ནི་དབྱེར་མེད་གཡུང་དྲུང་ཐིག་ལེའི་ས་ཞེས་བྱའོ། ཞེས་བྱ་སྟེ་ལབ་འོང་དུས་ད་ལྟ་འདི་དེ་རེད། དབྱེར་མེད་གཡུང་དྲུང་ཐིག་ལེའི་ས་ལབ་འདུག་སྤྱིར་བཏང་དེ་གི་ནང་ནས་ས་འདི་བརྩི་སྟངས་ཁ་ཁ་ཡོད་རེད། ང་ཚོ་མ་མདོ་གི་ལུགས་ལ་ད་ལྟ་ཕར་ཕྱིན་བཅུ་ཡི་ནང་ནས་ས་བཅུ་འགྲོ་སྟངས་ཅིག་ཡོད་རེད་བ། ས་བཅུ་འགྲོ་སྟངས་ཅིག་ད་དཔེར་ན་མཐོང་ལམ་ནས་ཅིག་ཡ་ས་དང་པོ་གཉིས་པ་གསུམ་པ་བཞི་པ་ཚོ་འགྲོ་སྟངས་ཅིག་ཡོད་རེད་བ། དེ་ལས་ཏོག་ཙམ་འདྲ་གི་ཡོད་མ་རེད། འདི་དབྱེར་མེད་གཡུང་དྲུང་ཐིག་ལེའི་ས་ལབ་འོང་དུས་ད་སངས་རྒྱས་ཀྱི་ས་ཡ་དེ་ས་གི་ནང་ནས་ཡང་ཁོ་རང་ཁོ་རང་ས་བརྩི་སྟངས་འདྲ་བོ་ཅིག་ཡོད་རེད་བ། འོ་དེ་གི་དེ་ལ་ད་འབྲས་བུ་དེ་ཐོབ་ཀྱི་ཡོད་རེད་ཟེར། ཁོ་མདོར་བསྡུ་བ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཕར་བསྡུས་ཏེ་བཤད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཞེས་པའི་དོན་དག་འདྲ་བོ་ཅིག་ཡིན་ས་རེད། འོ་ན་ད་ལྟ་དེ་རྫོགས་པ་ཆེན་པོའི་གི་རྟོགས་པའི་ལྟ་བ་གསང་བའི་དམ་ཚིག་ཁྱེད་རང་དེ་འདྲ་ཅིག་ཡིན་པ་ཡིན་ན། ཐེག་པ་འོག་མ་ད་ཐེག་པ་འོག་མ་དེ་ག་རེ་བཞག་དགོས་རེད་ལབ་ན། ད་ལྟ་འདི་གི་སྐབས་སུ་ང་ཚོ་ཐེག་པ་རིམ་པ་དགུ་བཤད་དགོས་རེད་བ། ཐེག་པ་རིམ་པ་དགུ་གི་ནང་ནས་རྒྱུ་མཚན་ཉིད་ཀྱི་ཐེག་པ་བཞི་དང་འབྲས་བུ་གསང་སྔགས་ཀྱི་ཐེག་པ་བཞི་བཤད་ཡོང་དུས་ཨ་ནི་དེ་ཚོ་ལས་ཁྱད་པར་ག་རེ་བྱས་ནས་འཕགས་ཡོད་རེད། རྫོགས་པ་ཆེན་པོའི་གི་ད་ཅིག་གི་རྟོགས་པའི་ལྟ་བ་དང་གསང་བའི་དམ་ཚིག་ག་རེ་ག་རེ་བྱས་ནས་ཡག་པ་ཡོད་རེད་ཟེར་ན། དེ་ཁྱད་པར་རིམ་པ་ལྔ་ཡི་སྒོ་ནས་བཤད་པ་རེད། རེ་ཞིག་ལྔ་སྟེ་སྤྱིར་བཏང་ལྟ་བ་དང་སྤྱོད་པ་དང་འབྲས་བུ་དང་ཏིང་ངེ་འཛིན་གྱི་རྩལ་དང་གཏན་ཚིགས་ཆེན་པོ། དེ་ལས་ལྟ་བ་ནི་ཀ་དག་དང་ལྷུན་གྲུབ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཡང་དག་པ་ཡང་དག་འདི་གསུམ་འོག་མ་ལ་མེད་པའི་ཚེ་ལབ་དུས་ད་ད་གིན་གོང་ནས་བཤད་པ་ནང་བཞིན་ད་ལྟ་དེ་ད་ཀ་དག་དང་ལྷུན་གྲུབ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ལབ་ཡ་དེ་ཐེག་པ་འོག་མ་གིས་དེ་ཁས་ལེན་གི་ཡོད་མ་རེད། དེ་བཞག་གི་ཡོད་མ་རེད། ད་འདི་མཚམས་མཚམས་ལ་ངས་དེ་འདྲས་བསམ་གི་འདུག་ ང་ཚོ་སྤྱིར་བཏང་དཔེ་ཆ་ཡིན་ན་རེད། ཚང་མ་སྦྱོང་དུས་དཔེ་ཆ་དེ་ཚོ་ལྟ་འོང་དུས། ད་རྣམ་པ་ཚོ་ད་ལྟ་དེ་གཞུང་དེ་ཚོ་ལྟ་དུས་དེ་རིགས་དྲན་དགོས་ཀྱི་རེད། སྤྱིར་བཏང་མང་ཆེ་བ་དེ་འདྲ་རེད། ཐིགས་པ་གོང་མ་གོང་མ་གིས་འོག་མ་འོག་མ་ལ་མར་སྐྱོན་འདོན་པའི་བཟོ་འདྲ་བོ་འདུག་བ། རེད་བ། ཨ་ནི་ཁྱོད་ལ་ཅིག་རྟོགས་པའི་ལྟ་བ་ཅིག་འདུག་ཟེར། ཨ་ནི་ག་རེ་ཟེར་ན་ང་ལ་དེ་ལས་ལྷག་ཡོད་ཅེས་ཅེས་ཅེས་འདྲ་དེ་རིགས་འདྲ་བོ་ཅིག་ཡང་ཆགས་སྡང་གི་བཟོ་འདྲ་བོ་ཅིག་འདུག་བ། ང་ཚོ་ཆགས་སྡང་སྤྱིར་བཏང་དེ་གྲུབ་མཐའ་དེ་སྐོར་ནས་ཕར་དཔེ་ཆ་དེ་ངོས་ནས་ལྟ་ཡོང་དུས་ཕར་བཤད་སྟངས་དེ་ལ་ད་ཅིག་གི་ཁོ་རང་བཤད་སྟངས་ཀྱི་སྒོ་ནས་ཅིག་ཁྱད་པར་ཡོད་པ་དང་དེ་འདྲ་བཤད་དགོས་འདུག་བ། ཁྱད་པར་ཡོད་མ་རེད་ལབ་ས་དེ་བཤད་སྟངས་དེ་ཁ་ཁ་ཤེས་དགོས་འདུག་དཔེ་ཆ་ནས་ཕར་བལྟས་ནས་འགྲེལ་བཤད་རྒྱག་ཡ་དང་ཁྱད་པར་ཡོད་དང་མེད་ལ་དེ་སེམས་ཉིད་ངོ་ལ་ཚུར་སྦྱར་བ་ཡིན་ན། ཉམས་ལེན་ཚུར་བྱས་པ་ཡིན་ན། ད་ང་ཚོ་ཚང་མ་ད་ལྟ་དེ་ཆོས་བརྒྱུད་ཕལ་ཆེར་ལྔ་ཙམ་ཡོད་རེད་བ། ང་ཚོ་བཤད་སྟངས་ཀྱི་ཁ་ནས་ཏོག་ཙམ་ཁྱད་པར་མ་འདྲ་བ་དང་དེ་འདྲའི་ཚིག་གི་འགྲེལ་བཤད་རྒྱག་སྟངས་མ་འདྲ་བ་མ་འདྲ་བ་ཡོད་སྲིད་ཀྱི་རེད། ཁྱད་པར་ཡོད་མ་རེད་ལབ་ཡ་དེ་དངོས་གནས་མ་ཉམས་ལ་ལེན་ཉམས་ལེན་བྱེད། ལྟ་བ་རྟེན་འབྱུང་དུ་མ་གཏན་ལ་ཕབ། གང་ཟག་སོ་སོ་རང་ཉིད་ཀྱིས་མར་རེ་རེ་རོ་གཏན་ལ་ཕབ། ད་ཆོས་བརྒྱུད་ལྔ་ཡི་དཔེར་ན་རྣལ་འབྱོར་པ་དེ་འདྲ་ཉམས་ལེན་ཚད་མཐོན་པོ་ལྔ་ཡོད་ན་ཁོ་ཚོ་གིས་མར་གཏན་ལ་ཕབ་ས་དེ་ཕལ་ཆེར་གཅིག་པ་མེད་ཡིན་ས་རེད་བསམ་གོ་རེད། ང་གིས་མར་ཕབ་འོང་དུས་རེད་བ། རྒྱུད་ལ་སྦྱར་ནས་ཡིན་ན་ཁོ་ཤོག་སྟེང་ལ་ཕར་བཤད་འོང་དུས་ཏོག་ཙམ་ཁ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 ོ་རང་མཁས་པ་མ་འདྲ་བ་ལ་བཤད་སྟངས་མ་འདྲ་བ་ཡོད་རེད་བ། རེད་བ། དེ་འགྲེལ་བཤད་རྒྱག་སྟངས་དཔེར་ན་ང་ཚོ་འདི་ན་ད་ཐ་ན་ཚད་མ་ཅིག་ཡིན་ན་ཡང་མཁས་པ་ལྔ་གིས་ཚད་མ་བརྩམས་འོང་ན་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ལྔ་ཆགས་ཡོང་གི་འདུག་བ། ཡིན་ན་ཁོ་བསྟན་རྩ་གཙོ་བོ་ཡིན་ན་དེ་འདྲས་བྱས་ན་འགྲེལ་བཤད་རྒྱག་སྟངས་ཀྱི་ཁ་ནས་ཁྱད་པར་རེད་མ་ཚད། དངོས་གནས་ཚུར་ཉམས་ལེན་བྱས་ན་རྒྱུད་ལ་སྦྱར་ཡོང་ན་ཕལ་ཆེར་གཅིག་པ་འདྲ་བོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་བ། འོ་ད་དེ་རེད། དེ་ད་ལྟ་དེ་སྤྱི་ཚོགས་ལ་ཡོད་མ་རེད་ཚུར་བཤད་ཡོང་གི་འདུག་བ། ད་ལྟ་དེ་ཀ་དག་དང་ལྷུན་གྲུབ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་དེ་ཚོ་ཐེག་པ་འོག་མ་ལ་ཡོད་མ་རེད་ལབ་འོང་དུས། ད་ཐེག་པ་འོག་མ་ལ་ཡོད་མ་རེད་ལབ་འོང་དུས་སུ་གི་ཐེག་པ་ལབ་དགོས་ཟེར་ན། ད་ལྟ་རྒྱུ་མཚན་ཉིད་ཀྱི་ཐེག་པ་དང་འབྲས་བུ་གསང་སྔགས་ཀྱི་ཐེག་པ་དེ་ཚོ་ལ་ཡོད་མ་རེད་ཚུར་བཤད་དགོས་རེད་རོ། བསྟན་འཛིན་ཚོ་ཡིས། ད་དེ་ནི་ད་ལྟ་དེ་དུས་ཚོད་དེ་ཞེ་དྲག་མེད་རེད་འདུག་བ། ད་དེ་དྲུག་པ་དེ་བྱས་ཏེ་རྫོགས་པ་ཆེན་པོའི་ལྟ་སྒོམ་སྤྱོད་འབྲས་ཀྱི་རྣམ་གྲངས་མདོ་ཙམ་དེ། ད་དེ་དེ་རེད། ད་ལྟ་འདི་གི་ཚིག་དེ་ཚོ་ཅིག་དཔེ་སྙན་པོ་འདྲ་ཞིག་ཚོར་སོང་ངས། ད་འདི་ཚོ་རྒྱུད་ལ་སྦྱར་དེ་འདྲས་དེ་བྱས་ཐུབ་མ་རེད། ཡིན་ན་དེ་རྫོགས་པ་ཆེན་པོའི་གི་ཨ་ནི་ལྟ་བ་ལབ་ཡ་དེ་ག་འདྲས་ལབ་རེད། སྒོམ་པ་ལབ་ཡ་གི་རྫོགས་ཆེན་གྱི་སྒོ་ནས་ཚིག་བརྗོད་དུ། ལྟ་བ་གཟའ་གཏད་དང་བྲལ་བ། སྒོམ་པ་དམིགས་གཏད་དང་བྲལ་བ། སྤྱོད་པ་དགག་སྒྲུབ་དང་བྲལ་བ། འབྲས་བུ་རེ་དོགས་དང་བྲལ་བ་རེད་ཟེར། ད་འདི་ཚོ་ཚིག་འདི་ཚོ་དཔེ་སྙན་པོ་ཡོད་རེད། རེད་བ། ད་ལྟ་དེ་དངོས་གནས་ཚོ་གཅིག་དེ་གོ་བ་ལོན་ཐུབ་མཁན་འདྲ་བོ་བྱས་ན། དེ་ཏོ་ང་ཚོ་ཏོག་ཙམ་གོ་བ་རེ་ཡིན་ན་མྱོང་བ་ཡོང་མཁན་ཅིག་འོ་ན་དཔེ་མི་སྲིད་པ་གི་རྫིག་པོ་ཡོད་ཡིན་ས་རེད། འགྲེལ་བཤད་ད་དེ་ཡོད། ད་མྱོང་བ་དེ་མེད་ཚར་དུས་ཏོག་ཙམ་ཁག་པོ་འདུག་ཨ། ཨ་ནི་ལྟ་བ་ཐོག་འབེབས། སྒོམ་པ་ཇག་ཕོག་སྤྱོད་པ་ཤུགས་འབྱུང་། འབྲས་བུ་བློ་ལྡོག་ད་དེ་འདྲའི་ཙམ་ན་ད་ག་ད་ལྟ་སྒོམ་སྤྱོད་གསུམ་དེ་ཚོ་གི་ཚིག་དེ་འདྲ་སླེབས་ཀྱི་འདུག་ལྟ་བ་ཀུན་ཏུ་བཟང་པོ། སྒོམ་པ་ཀུན་ཏུ་བཟང་པོ། སྤྱོད་པ་ཀུན་ཏུ་བཟང་པོ། འབྲས་བུ་ཀུན་ཏུ་བཟང་པོ། ཀུན་ཏུ་བཟང་པོ་ལབ་ན་ད་ལྟ་བ་དེ་ཚོ་ཡང་མཆོག་ཏུ་གྱུར་པ་བཟང་པོ་རེད་ཟེར། ཨ་ནི་སྤྱོད་པ་ཡང་མཆོག་ཏུ་གྱུར་པ་རེད་ལབ་པ་ནང་བཞིན་ཆགས་དགོས་ར། སྒོམ་པ་སེམས་ཉིད་པའོ། ད་དེ་ནས་ཚང་མ་མ་ཤེས་མོ་བྱས་ནས་མ་ཁ་ཤས་བྱས་ཏེ་གཞན་པ་ནས་ཁ་ཤས་འགྲོ། བླ་མེད་རྫོགས་པ་ཆེན་པོ། ད་དེ་རེད། ད་ལྟ་དེ། གཞི་ལམ་འབྲས་གསུམ་གྱི་སྐོར་ནས་ད་འདི་ཚོ་སྐོར་ནས་མང་པོ་ཅིག་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད་བ། འོ་ན་རྫོགས་པ་ཆེན་པོའི་གི་གཞི་ལབ་ཡ་དེ་ག་འདྲ་ཅིག་ལ་ལབ་དགོས་འདུག་ལམ་ལབ་ཡ་དེ་ག་འདྲ་ཅིག་ལ་ལབ་དགོས་འདུག་འབྲས་བུ་ད་དེ་ཚོ་མདོ་ཡི་ནང་བཞིན་ཡོད་མ་རེད། ད་ཡང་ལམ་ང་ཚོ་རིམ་པ་བཞིན་དུ་འགྲོ་ལབ་ཡ་ཅིག་ཡོད་རེད་བ། དང་པོ་ཚོགས་ལམ། དེ་ནས་སྦྱོར་ལམ། མཐོང་ལམ། རིམ་པ་བཞིན་དུ་དེ་འདྲའི་ཚོ་བཤད་སྟངས་མ་ཡིན་པ་འདི་འདི་རེད་ཀྱང་། ལམ་གྱི་རྣམ་གྲངས་ལ་ཁྲེགས་ཆོད་དང་ཐོད་རྒལ་ཚོ། ད་ཁྲེགས་ཆོད་ལབ་འོང་དུས་ང་ཚོ་དེ་ལབ་དགོས་རེད་ད། ཉམས་ལེན་བྱེད་ཡོང་དུས་རྫོགས་པ་ཆེན་པོའི་ཉམས་ལེན་དངོས་གནས་དེ་མར་གནས་ཐུབ་པ་ཡིན་ན། ཨ་ནི་རིམ་པ་བཞིན་དུ་མདོ་ནང་བཞིན་བྱས་ནས་གོམ་པ་དང་པོ་གཉིས་པ་སོགས་སྤོ་ནས་འགྲོ་དགོས་པ་མ་རེད། ཁྲེགས་ཆོད་ལབ་འོང་དུས་དཔེར་ན་ང་ཚོ་བྱ་བརྒྱ་ཟོར་ག་རེ་ཟེར་ན། བྱ་བརྒྱ་འུར་རྡོ་གཅིག་དང་། རྩྭ་བརྒྱ་ཟོར་བ་གཅིག་ཆུ་བརྒྱ་ཟམ་པ་གཅིག་ལབ་དགོས་རེད། བྱ་བརྒྱ་ལབ་འོང་དུས་ང་ཚོ་བྱ་ལབ་ན་ཧ་གོ་གི་ར། འཕུར་འགྲོ་མཁན། དེ་འདྲ་བྱ་དེ་འདྲ་བརྒྱ་ཡོད་པ་ཡིན་ན། རྡོ་གཅིག་གཞུས་པ་ནང་བཞིན་ཁོ་ཚོ་ཚང་མ་མཉམ་དུ་འགྲོ་བཞག་གི་རེད་མ་གཏོགས། བྱ་རེ་རེ་ལ་རྡོ་རེ་རེ་གཞུས་ནས་དགོས་མ་རེད་ལབ་དགོས་རེད་བ། ཨ་ནི་རྩྭ་དེ་འདྲ་ཉག་མ་དེ་འདྲ་བརྒྱ་ཡོད་པ་ཡིན་ན། ཟོར་བ་འདི་འདྲ་གཅིག་གིས་གཅིག་གིས་བཅད་ཆོག་གི་རེད། དེ་ག་ནང་བཞིན་གྱི་རྫོགས་པ་ཆེན་པོའི་གི་ཉམས་ལེན་དེ་བྱས་ཅིག་ཡང་དག་པ་ཐུབ་པ་ཡིན་ན། མདོ་ནང་བཞིན་བྱས་ན་རིམ་པ་བཞིན་དུ་དང་པོ་ཉོན་མོངས་ཕྲ་རགས་རིམ་པ་བཞིན་དུ་སྤོ་ནས་གོམ་པ་སྤོ་བ་ནང་བཞིན་བྱེད་དགོས་ཀྱི་ཡོད་མ་རེད་ཟེར། ཁོ་ད་ག་རང་གིས་ཚང་མ་མེད་པ་བཟོ་ཐུབ་ཀྱི་ཡོད་རེད་ཞེས་པའི་དོན་དག་རེད། དཔེ་དེ་འདྲ་ཅིག་བཞག་དགོས་རེད། ཨ་ནི་ད་ལྟ་ཐོད་རྒལ་གྱི་ཉམས་ལེན་ལབ་ཡ་དེ་ད་ཉམས་ལེན་བྱེད་སྟངས་ཀྱི་སྐབས་ནས་བཤད་དགོས་རེད། ང་ཚོ་ཉམས་ལེན་དེ་ཡ་ཚད་མཐོན་པོ་འདྲ་བོ་ཅིག་སླེབས་པ་ཡིན་ན། ཨ་ནི་ཉམས་ལེན་དེ་ཡར་རྒྱས་འགྲོ་བའི་གི་ཐབས་ལམ་ཡོད་རེད་བ། ང་ཚོ་མགྱོགས་ལམ་འདྲ་བོ་ཅིག་ད་དེ་ང་ཚོ་སློབ་སྦྱོང་ཡིན་ན་སློབ་སྦྱོང་ག་འདྲ་བྱེད་དུས། དཔེར་ན་བློ་དེ་ཚོ་ཟིན་དུས་དཔེ་ཆ་འདྲ་བོ་ལྟ་དུས་ཡོད་རེད་བ། ད་ང་ཚོ་ཞོགས་ཀས་ལྟ་ན་ཡག་ག་འདུག་དགོང་དག་ལྟ་ན་ཡག་ག་འདུག་ལབ་ཡ་ཅིག་ཡོད་རེད་བ། དེ་ཐོད་རྒལ་ལྟ་ལབ་འོང་དུས་ང་ཚོ་མེ་གི་རྣམ་པ་དང་ཉི་མ་གི་ཟེར་དང་། ཨ་ནི་ཉི་མའི་གི་འོད་ལ་སོགས་པ་ལ་དེ་འདྲ་ལ་བལྟ་ན། དེ་ཚོ་རྩྭ་འདྲ་བོ་ཟེར་སོགས་ཀྱི་རྣམ་པ་སྣང་བ་དེ་ཚོ་མར་སྐྱོ་བའི་གི་ཆེད་དུ་དེ་འདྲ་བྱས་ན་ད་དེ་བཤད་སྟངས་ཅིག་ཡོད་རེད་བ། ད་དེ་འདྲའི་གི་རྣམ་པ་དེ་ཐོད་རྒལ་གྱི་རྣམ་པ་ཟེར། འབྲས་བུ་རྣམས་ལ་ངོ་བོ་སྟོང་པ་བོང་ཀུ་དང་རང་བཞིན་གྱིས། ཨོ་ཡ། ད་དེ་རྗེས་དེ་ནས་ད་ལྟ་དེ་དེ་གི་སྐོར་རྒྱས་པ་དེ་ད་ལྟ་དེ་རེད་འདུག་མཐའ་བཞི། ད་འདི་མཐའ་བཞི་ལབ་དུས་ད་འདི་རྣམ་པ་ལྷན་རྒྱས་ཀྱིས་མང་པོ་ཅིག་གོ་མྱོང་ཡོད་རེད། ད་ལྟ་ང་ཚོ་མཐའ་བཞི་ལབ་དུས་དབུ་མ་ཅིག་ལབ་དེ་འདྲ་མང་པོ་བཤད་ཀྱི་འདུག་བ། ཡོད་མེད་གཉིས། སྣང་སྟོང་གཉིས། ག་རེ་ཟེར་ན་ད་དབུ་མ་པ་སྤྲོས་པའི་མཐའ་ཐམས་ཅད་བྲལ་བ་རེད་ཟེར། ཕལ་ཆེར་མང་པོ་ཅིག་དེ་གོ་མྱོང་ཡོད་རེད། འདི་ཡང་དེ་དང་ཏོག་ཙམ་མ་འདྲ་བ་ཆགས་ཀྱི་ཡོད་རེད། ད་ལྟ་དེ་མཐའ་བཞི་ལས་གྲོལ་ལབ་དུས་དེ་ག་རེ་གསུངས་འདུག་ཟེར་ན། ད་ལྟ་དེ་རིག་པ་རང་བཞིན་གྱིས་འོད་གསལ་བས་ཆད་པའི་མཐའ་དང་མཐའ་ལས་གྲོལ་ཟེར། བསལ་བྱ་གཉིས་ནི་དོན་སྐྱེ་བ་མེད་པས་རྟག་པའི་གི་མཐའ་ལས་གྲོལ་ཟེར། ད་དེ་འདི་གི་གྲོལ་སྟངས་དེ་འདི་རེད། ད་ལྟ་དེ་གྲོལ་ལུགས་གྲོལ་སྟངས་འདྲ་བོ་དེ། རིག་པ་སྣ་ཚོགས་སུ་མི་འགག་པས་གཅིག་ཏུ་འཛིན་པའི་མཐའ་ལས་གྲོལ། སྣ་ཚོགས་སུ་སྣང་ཡང་རིག་པ་ཐིག་ལེ་གཅིག་ལས་མ་འདས་པས་དུ་མ་འཛིན་པའི་གི་མཐའ་ལས་གྲོལ་ཞེས་དོ། འོ་ཡ། ད་དེ་རེད། མེད་པ་བཤད་པས་ཡོད་མཐའ་གྲོལ། ཡོད་པ་བསྟན་པས་མེད་མཐའ་གྲོལ། གཉིས་མཐའ་བསྟན་པས་གཉིས་མེད་ཀྱི་གྲོལ་ཟེར། ད་དེ་ནམ་རྒྱུན་ང་ཚོ་དེ་བཤད་སྟངས་དང་མ་འདྲ་བ་གི་ཁོ་རང་སེམས་ཉིད་དང་ཉམས་ལེན་རང་ལ་ཕར་སྦྱར་ནས་ཁོ་རང་སྤྱིར་བཏང་ད་ལྟ་དེ་གྲོལ་ཟེར་བཤད་བཞག་པ་ཅིག་རེད་མ་ཟད། སྤྱིར་བཏང་སེམས་ཉིད་ལ་སྟོང་པ་ཉིད་ལ་ཁོ་མཐའ་ཚོ་མེད་རེད་བ། རེད་བ། ང་ཚོ་ཅིག་སེམས་ཉིད་ཀྱི་མཐའ་འདི་རེད་འདུག་མཐའ་འདི་རེད་མི་འདུག་ལབ་ན་ཚད་དང་གཞལ་དང་སུ་གང་གིས་ཐུབ་ཀྱི་ཡོད་མ་རེད་བ། འོ་དེ་རེད། རྫོགས་པ་ཆེན་པོ་གཞི་ལམ་འབྲས་གསུམ་གྱི་བདེ་བའི་རང་བཞིན། ད་དེ་རེད། ད་ལྟ་དེ་བདེ་བའི་རང་བཞིན་དེ་ངས་སྤྱིར་བཏང་ད་ག་ས་བསྟན་དེ་འདིའི་ནང་ལ་ཚིག་པ་སྙིང་པོ་འདྲ་ཟིག་འདུག་མ་བཤད་བཞག་པ་རེད། རྩ་བ་འཕོ་འགྱུར་མེད་པའི་བདེ་ཟེར། ད་ང་ཚོ་དེ་གི་དགུ་པ་དེ་ནང་ལ་གཅིག་བལྟ་དེ་རེད་བ། དང་དགུ་པ་དེ་ནང་ལ་བདེ་བ་ལབ་ཡ་དེ་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་ཟེར་བཤད་དགོས་རེད། རྩ་བ་འཕོ་འགྱུར་མེད་པའི་བདེ། གཞི་ལ་དགག་སྒྲུབ་མེད་པའི་བདེ། ལམ་ལ་སྒྲོ་འདོགས་མེད་པའི་བདེ། སྒོམ་པ་གསལ་འགྲིབ་མེད་པའི་བདེ། འབྲས་བུ་ཐོབ་ཐོབ་མེད་པའི་བདེ་ཟེར། ད་དེ་རྫོགས་ཆེན་གྱི་ཁོ་བདེ་བ་ལབ་ཡ་དེ་འགྲེལ་བཤད་རྒྱག་སྟངས་དེ་འདྲ་ཅིག་རེད་ཀྱང་། ད་ནམ་རྒྱུན་ད་ང་ཚོ་ལྟ་གྲུབ་ཀྱི་ནང་ནས་ཅིག་གཞུང་ལུགས་བཤད་ཡོང་དུས་ད་ཅིག་རྩ་བའི་གི་བརྗོད་བྱ་ལབ་ན་རེད། བཤད་རྒྱུ་དེ་ག་རེ་ལབ་དགོས་ཟེར་ན། བདག་མེད་ལབ་ན། སྟོང་ཉིད་ལབ་ན། ད་བདེན་མེད་ལབ་ན། ད་དེ་རྐྱང་རྐྱང་བཤད་བསྡད་དགོས་རེད་བ། ད་དེ་བཤད་བསྡད་དུས་དཔེ་ཁག་པོ་འདུག་དམིགས་བསལ་བཤད་མཁན་ལ་ཡང་ཁག་པོ་འདུག་བཤད་ས་ལ་ཡང་ཁག་པོ་འདུག་ད་བཤད་མཁན་ང་ཚོ་ཚང་མ་བཤད་ས་དང་བཤད་མཁན་འདྲ་བོ་དེ་མྱོང་བ་མེད། བདག་མེད་ལབ་དུས་འདི་རེ་ཅིག་ཡོད་རེད་ཚོ་དཔེ་ཆ་ནང་ལ་མ་ཅིག་ཤེས་གོ་བསྡད་རྒྱུ་དེ་རེད་མ་ཚད་མྱོང་བ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས་ནམ་རྒྱུན་ང་རང་ཚོ་གི་སྟོང་ཉིད་ལབ་ཡ་དེ་དང་བདག་མེད་ལབ་ཡ་དེ་མང་པོ་ཅིག་ག་རེ་སྐོར་ནས་བཤད་བསྡད་པ་རེད་ཟེར་ན། མདོ་ཡི་སྐོར་ནས། ད་མང་ཆེ་བ་ང་ཚོ་དུས་ཚོད་བཅའ་ཡ་ལབ་ན་སྦྱང་ཡ་དེ་མདོ་ཡི་སྐོར་ནས་བྱེད་དགོས་རེད་བ། ད་ལྷན་རྒྱས་ད་ལྟ་དེ་དམིགས་བསལ་གཞུང་སྦྱོང་བསྡད་མཁན་དེ་ཚོ་ཡིན་ན་ཁྱེད་ཚོ་གི་སྟོང་ཉིད་ལབ་ཡ་དེ་བདག་མེད་ལབ་ཡ་དེ་འདི་འདྲ་འདི་འདྲ་རེད་འདུག་དེ་རྫོགས་ཆེན་གྱི་དེ་གཉིས་འདྲ་གི་འདུག་མི་འདུག་ཅིག་ལྟ། ད་ལྟ་དེ་ང་ཚོ་ཐུན་མིན་གྱི་ལྟ་ཚུལ་རེད་འདུག་མི་འདུག་ཁྱེད་ཚོ་གི་ཞིབ་བསྡུར་ཅིག་བྱེད་ཅིག་ལྟ་དེ་རེད་བ། ད་འདི་གི་བོན་པོ་གི་ད་ལྟ་དེ་རྫོགས་པ་ཆེན་པོའི་ནང་ལ་སྟོང་ཉིད་ལབ་ཡ་དེ་བཤད་སྟངས་འདི་འདྲ་ཅིག་འདུག་ད་ཁྱེད་རྣམ་པ་གི་ད་ལྟ་སྟོང་ཉིད་ལབ་ཡ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཅིག་ཤེས་ཀྱི་ཡོད་རེད། དེ་གཉིས་བཤད་སྟངས་འདྲ་གི་འདུག་མི་འདུག་ཨ་ནི་འདྲ་ན་འདྲ་བའི་གི་ཆ་ག་རེ་འདུག་མ་འདྲ་ན་མ་འདྲ་བའི་ཆ་ག་རེ་འདུག་ད་དེ་སོ་སོ་སོ་གི་ཅིག་ཤེས་བདེ་བ་དེ་དང་ཕ་གཉིས་གཉིས་འདྲ་གི་འདུག་མི་འདུག་དེ་འདྲ་བྱས་ནས་ལྟ་དགོས་ར། ཨ་ནི་ཐུན་མོང་མ་ཡིན་པའི་ལྟ་ཚུལ་རེད་འདུག་མི་འདུག་ད་དེ་ནི་ཅིག་ལྟ་ཡ་ཅིག་ཡོད་རེད་བ། འདི་བཤད་གི་འདུག་ད་དེ། རྫོགས་པ་ཆེན་པོའི་གི་སྐབས་ལབ་ན་རེད། ད་སྔགས་རྫོགས་ཀྱི་སྐབས་སུ་དགག་བྱ་བཅད་པའི་སྟོང་ཆ་མེད་དགག་ཙམ་ལ་འདོད་པ་མ་ཡིན་པ། ད་ང་ཚོ་མེད་དགག་ཙམ་མེད་དགག་རྣམ་གཅོད་ཅིག་ད་ལྟ་དེ་མདོ་ཡི་སྐོར་ནས་བཤད་སྟངས་རེད་བ། ད་དེ་རྣམ་པ་ཚོ་གི་མང་པོ་ཅིག་གོ་མྱོང་བར་ད་མ་ཡིན་པ་ཟེར། འོ་ན་ག་འདྲ་བྱས་ནས་འདོད་གི་རེད། རྫོགས་པ་ཆེན་པོ་དང་སྔགས་དང་རྫོགས་པ་ཆེན་པོའི་གི་སྟོང་ཉིད་དེ་རང་གི་ངོ་བོ་ལ། བློ་རྫས་ཀྱི་དྲི་མ་རང་བཞིན་གྱིས་མེད་པས་ན་སྟོང་པ་དང་ཟེར། ད་དེ་རེད། ད་ལྟ་དེ་སྟོང་པ་ལབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། ནམ་རྒྱུན་ང་ཚོ་སྟོང་ཉིད་སྟོང་ཉིད་བདག་མེད་བདག་མེད་ལབ་ཡ་དེ་བློ་ལ་འཆར་དཀའ་བ། རང་གི་ངོ་བོ་ལ་བློ་རྫས་ཀྱི་དྲི་མ་རང་བཞིན་གྱིས་མེད་པས་ན་སྟོང་པ་ལབ་འོང་དུས། སྤྱིར་བཏང་གི་ང་རང་ཚོ་གི་སེམས་ཉིད་དེ་གི་ངོ་བོ་ལབ་ན་རེད། སྟོང་ཉིད་དེ་ཡེ་ནས་སྐྱོན་དང་དྲི་མས་གོས་མ་མྱོང་པ་ཅིག་རེད་ཟེར་བཤད་དགོས་རེད་བ། སངས་རྒྱས་ལབ་ན་རེད། སེམས་ཅན་ལབ་ན་རེད། སེམས་ཉིད་དེ་ཁོ་རང་ཡེ་ནས་སྐྱོན་དང་དྲི་མས་གོས་མ་མྱོང་རེད། བློ་རྫས་ཀྱི་ངོ་བོ་དྲི་མ་རང་བཞིན་གྱིས་མེད་པས་ན། རང་བཞིན་གྱིས་གྲུབ་བསྡད་པ་ཞིག་ཡོད་པ་ཡིན་ན་ག་རེ་རེད་ལབ་དགོས་རེད། གལ་སྲིད་ང་ཚོ་ཡེ་ནས་ཁོ་རང་སེམས་ཉིད་དེ་སྐྱོན་དང་དྲི་མ་ཡོད་པ་ཅིག་ཡིན་ན་སོལ་བ་ནང་བཞིན་གཅིག་པ་རེད་ཟེར་ནས་སངས་རྒྱས་ཡོད་མ་རེད་ལབ་དགོས་ར་རེད་བ། སོལ་བ་དེ་ག་ཚོད་གཙང་མ་བཟོས་ན་ཁོ་ནག་པོ་རང་འཇགས་རེད་བ། ཁོ་མེད་པ་ཆགས་སོང་ན་མ་གཏོགས། ང་ཚོ་དེ་ཡེ་ནས་དང་པོ་ཉིད་ནས་སེམས་ཉིད་དེ་སྐྱོན་དང་དྲི་མ་ཡོད་རྒྱུ་ཅིག་ཡོད་བསྡད་པ་ཡིན་ན་ནི་ང་ཚོ་སངས་རྒྱས་ཡ་དག་ཡ་ཅིག་མེད་རེད་ལབ་དགོས་རེད་བ། ཡེ་ནས་སྐྱོན་དང་དྲི་མས་མ་གོས་པ་ཅིག་རེད་ཟེར། མེད་པས་ན་སྟོང་པ་དང་། དེ་གི་ངོ་བོ་ལབ་ན་ཁོ་རང་གནས་པའི་གི་ཆ་དེ་ག་རེ་ཆགས་རེད། སྟོང་པའི་གི་རང་བཞིན་ཅིག་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྟོང་ཟེར། འོ་ད་དེ་བཤད་ཀྱི་འདུག་བ། སྟོང་པའི་སྙིང་པོ་རང་གསལ་དང་། ཉིད་ལ་ཉིད་གསལ་གྱི་ཚུལ་དུ་གནས་པས་ན། ལགས་སོ། ཉིད་ལ་ཉིད་གསལ་དུ་གསལ་བས་ན། སྟོང་ཉིད་ཟེར། ད་དེ་བཞག་ཡོང་གི་འདུག་སྟོང་པའི་སྙིང་པོ་རང་གསལ་དང་ཉིད་ལ་ཉིད་ཚུལ་གྱིས་གསལ་བས་ན། ཉིད་ལབ་དུས་ཉིད་ནི་ངོ་བོ་ཁོ་ན། ད་ཉིད་ལ་ཉིད། ད་དེ་འདྲས་ད་ལྟ་སྟོང་ཉིད་དེ་འགྲེལ་བཤད་དེ་འདྲས་ཅིག་རྒྱག་གི་འདུག་ད་ལྷན་རྒྱས་ཀྱིས་ད་ལྟ་སྟོང་ཉིད་ལབ་ཡ་ཅིག་གོ་གི་ཡོད་རེད་བ། དེའི་སྟོང་ཉིད་དང་འདྲ་གི་འདུག་མི་འདུག་ད་ལྟ་དེ་འདྲ་གི་འདུག་མི་འདུག་དཔྱད་པ་ཟེར་གྱི་དེ་རེད་བ། སྟོང་ནི་ངོ་བོ་འདི་ལའང་རང་བཞིན་མེད་པས་སྟོང་། ཉིད་ནི་སྟོང་པའི་སྙིང་པོ་རང་བཞིན་མེད་པས་གསལ། སྟོང་ཉིད་ཟེར་བའི་ཐ་སྙད་འདི་ལ་ཟེར་ཟེར། དེ་ལྟར་སྟོང་ཉིད་ལབ་ཡ་དེ་དེ་བཤད་ཡོང་གི་འདུག་ལགས་སོ། ད་ཕལ་ཆེར་དུས་ཚོད་རྫོགས་པ་ཡིན་ས་རེད། ཨ་ནི་ང་ཚོ་རྣམ་པ་ཚོ་དོགས་པ་རྣམ་རྟོག་ག་རེ་ཡོད་ན་ང་ཚོ་ཕན་ཚུན་ལ་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་འགྲོ་དགོས་རེད་བ། ད་ནི་དུས་ཚོད་ཞེ་པོ་ཞེ་པོ་ཅིག་གས་མེད་རེད་བ།